Hello. བསྟན་འཛིན་ལགས། བསྟན་ཆོས་རྒྱལ་ལགས། Can you hear me? ད་ལས་སོང་། ཡང་བསྐྱར་འགོ་ནས་ཅིག་བཏང་ད། Yes. ཡང་བསྐྱར་འགོ་ནས་ཅིག་བཏང་ད། Send me one more time. Video request. Okay, now approve. ད་approve བྱས་ཚར་ཡིན་ད། Approve. Guest decline live video invitation. ཁྱེད་རང་ལྟ་བ་decline བྱེད་ཀྱི་འདུག decline བྱེད་ཀྱི་འདུག Something's wrong with your phone. Okay, send me one more time. Okay. ད་ཁྱེད་རང་བཏང་ལས་སོང་། ཨ་ནི་approve། ད་approve བྱེད་དགོས་ད། ད་དེ་ག་རེ་ན། I don't know what's wrong with this. ཨེ་དེ་ཅི་ལབ་འདུག་ར། ཨེ་ཅི་ཡིན་པ་ནི། ཨེ་དེ་སྤྲིན་དཀར་པོ་ལ། སྤྲིན་དཀར་པོ་ལ་ཨེ་ཅི་རེད། སྤྲིན་དཀར་པོ་ལ་སླེབས་འདུག་ན་རང་སླེབས་ཀྱི་རེད་བ་ད། Okay, ཆོས་རྒྱལ་བསྟན་འཛིན་ལ་approve། Approve བྱས་ཚར་ཡིན་ད། Okay, unable to edit a guest. Okay, you can't join your. ཁྱེད་རང་ང་གཉིས་མཉམ་དུ་དེ་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ཟེར། ད་ནི་སྐབས་ན། དེ་ག་རེ་ན། དེ་ག་རེ་འདྲ་ཞིག་ནི་ཧ་གོ་མ་སོང་། ང་རང་མཉམ་དུ་མཐུད་ཐུབ་ཀྱི་མི་འདུག་ཟེར། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་མི་གཉིས་འདུག་ཨ། ད་ད་ལྟ་མི་ཁ་ཤས་ཤིག་ཡོང་སྒུག་བཅུག་ད། ད་དེ་རིང་ངའི་ཐད་གཏོང་བྱས་པ་དང་པོ་ཡིན་སོང་ཙང་། མི་ཞེ་དྲག་སླེབས་མདོག་ཁ་པོ་མ་རེད། ཁོང་ཚོ་ཧ་གོ་གི་ཡོད་མ་རེད་པ། ཨ་ནི་མི་དགའ་རོགས་སླེབས་པ་ཡིན་ན། མི་ཁ་ཤས་ཤིག་སླེབས་པ་ཡིན་ན་ཨ་ནི་ང་ཚོ་tomorrow we will fix it. Okay. Sure. དེ་བྱས་ན་ཡག་ས་རེད། Tomorrow ང་ཚོ་fix བྱས་ན་མི་ཤེས། དེ་གང་ལྟར་དོ་ཞིག་སྐྱོན་ཅིག་ཡོད་ས་རེད། དེ་ཡག་པོ་ཡོང་མི་འདུག་ཨོ་ད་རྒྱ་གར་དང་བོད་དང་དེ་ཚོ་ཡིན་པ་ན་ལྷག་དཀར་རེད་བ། གཟའ་ལྷག་དཀར། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བླ་གཟའ་གཟའ་ལྷག་པ་ལ་ཨ་ནི་ཚང་མ་ལ་ལྷག་དཀར་བཟང་ཞུ་ཡ་ཡིན། ང་ཚོ་ཅིག་ཨ་རི་དང་ད་དུ་བ་དུ་བ་ཡིན་པ་ན་དགོང་དག་ཆགས་འགྲོ་གི་ཡོད་རེད། ད་ཡུ་རོབ་དུ་བ་ཡིན་ན་དཔེ་མཚན་གྱི་དུ་བ་ཞིག་འགྱུར་བ་ད། ཨ་ནི་གཟིམ་འཇག་ནང་གོ་ལ་ཡ་མ་རེད། འོ་དུ་བྱས་ནས་ད། ད་གིན་ནང་ནས་ལས་ཀ་ནས་ནང་ལས། ཨ་ནི་འདི་བ་ད་ཅ་ཅིག་གཏོང་། ད་བསྟན་ཆོས་སྐྱིད་ལ་ད་མཉམ་དུ་ཐད་གཏོང་ཅིག་བྱེད་དགོས་བསམ་སོང་སྟེ། ཨ་ནི་ད་ག་རེ་འདྲ་བྱས་ན་ད་རེད། དེ་འགག་བསྡད་འདུག་ང་གཉིས་མཉམ་དུ་ཐུག་ཐུབ་ཀྱི་མི་འདུག་ད་སང་ཉིན་སང་ཉིན་དགོང་དག་ནི་སང་ཉིན་གནངས་ཉིན་དུ་ག་ལེ་ཡ་ཐུག་ཐུབ་ཀྱི་རེད། དེ་དེ་སྐད་ཆ་བཤད་ཡ་གོ་སྐབས་རག་གི་རེད། དེ་ཆོས་སྐྱིད་ལགས་གཉིས་སྐད་ཆ་བཤད་ཡ་གོ་སྐབས་རག་གི་རེད་ད། ད་དེང་སང་ང་ཚོ་འདི་བ་ཡང་གནམ་གཤིས་དེ་གྲང་གྲང་འགྲོ་གི་འདུག་ག་ཤིང་སྡོང་གི་ལོ་མ་དང་དེ་ཚོ་ས་ལ་ཟག་ཡོང་གི་འདུག་དུག་ལོག་དེ་ཕྱི་ལོགས་ལ་འགྲོ་དུས་ཙམ་པ་ཡང་ཐུགས་སུ་མ་བསྐོན་པ་ཡིན་ན། དེ་དཀའ་ལས་ཁག་པོ་ར་ཅིག་འདུག་ལ། དེ་གྲང་སེལ་ཅིག་འདུག་གར་ས་ལས་ཀ་བྱེད་རེད་ཟེར། ལས་ཀ་ད་འདྲ་མི་འདྲ་ཡོད་རེད། ལས་ཀ་འདྲ་མི་འདྲ་ཡོད་རེད། ཨ་རི་ལུང་པ་ལ་དེ་ལ་ཨ་ནི་ཡ་སོ་སོ་ག་རེ་བྱེད་འདོད་ག་རེ་གང་བྱེད་འདོད་ཡོད་པ་ཡིན་ན། ཨ་ནི་ཡ་སོ་སོ་ནི་འཇོན་ཐང་དང་ཀླད་པ་དང་ཨ་ནི་དེ་ཡོད་ཡ་ཡོད་ན། སྒང་ནས་མར་དགག་མཁན་སུ་གཅིག་ཡོད་མ་རེད་ད། མར་ནེམ་མཁན་སུ་གཅིག་ཡོད་མ་རེད། ཁྱེད་རང་བོད་ནས་སླེབས་ཤག་ཟེར། ཁྱེད་རང་རྒྱ་མི་ནས་སླེབས་ཤག་ཁྱེད་རང་རྒྱ་གར་ནས་སླེབས་ཤག་ཁྱེད་རང་པ་ཀི་སི་ཐན་ནས་སླེབས་ཤག་ཁྱེད་རང་བང་ལ་དེ་ཤི་ནས་སླེབས་ཤག་ཨ་ནི་ང་ཚོ་མི་དཀར་པོ་ལུང་པ་རེད་ཡ། ཁྱེད་རང་ཚོ་སློབ་སྦྱོང་ཡོད་ན་གོ་སྐབས་སྤྲད་ཀྱི་མ་རེད། དེ་འདྲ་རྩ་བ་ཉིད་བྱེད་ཀྱི་མ་རེད་ད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ་དེ་རེད། ལུང་པ་དེ་ལྟ་སྲོལ་གཅིག་དེ་ཡོད་རེད། ལུང་པ་དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས། ཨོ་དེ་འདྲ་ཞིག་ཡོད་རེད། ད་མི་བརྒྱད་དེ་འདྲ་ཞིག་སླེབས་སོང་ཨ། I'm working in Environment Planet Office. གཅིག་བྱས་ན་ཁྱེད་རང་གོ་མྱོང་ཡོད་ཀྱི་རེད། གཅིག་བྱས་ན་གོ་མྱོང་ཡོད་ཀྱི་མ་རེད། ད་ང་ཚོ་ལྟ་བ་བོད་པ་དགའ་རོགས་ཡོད་ད། བོད་པ་འཛིན་མ་ཁ་ཤས་འདུག་ད་ཡིན་ན་ཡང་ཁང་ས་མཐོ་བོ་མཐོ་བོ་རེད་བ། ཁང་ས་16་17་དེ་འདྲ་ཡོད་ས་རེད། དེའི་ནང་ལོགས་ལ་ནི་སོ་སོ་སོ་ག་བ་ག་བ་ལས་ཀ་བྱེད་ཀྱི་ཡོད་ཧ་གོ་མེད། སྐས་འཛེག་དེ་གློག་སྐས་ནང་ལོགས་ལ་ཡར་འགྲོ་མར་འགྲོ་བྱེད་དུས་གང་འཛོམས་འཛོམས་ཐུག་འདུག་བོད་པ་དེ་འདྲ་དཔེ་དགའ་བོ་ཅིག་འདུག་ད་ཡིན་པ་ཡིན་ན་ང་ཚོ་ཁང་ས་ལོགས་ཀ་ལོགས་ཀ་ཡིན་ཙང་ཨ་ནི་ཅིག་སོ་སོ་སོ་བསྡད་ས་དེ་ལ་ནི་ཅིག་ཁ་ལག་ཟ་ས་དང་ཨ་ནི་ཅིག་ཚིག་ཇ་གཏོང་ས་དང་ད་དེ་ཚོ་རིགས་འདྲ་མི་འདྲ་སོ་སོ་སོ་ཡིན་ཙམ་པ་ཨ་ནི་ཐུག་གི་མི་འདུག་བ། འཛོམས་འཛོམས་ཐུག་དུས་ཙམ་པ་ང་ཚོ་དཔེ་དགའ་བོ་འདྲ་བོ་བྱེད། དེ་འདྲ་བྱེད་བྱེད་དེ་འདྲ་བྱེད་ཀྱི་ཡོད་རེད། བོད་པ་བུ་མོ་དེ་འདྲ་གསུམ་གཉིས་གསུམ་ཅིག་ཐུག་སོང་། བཟོད་པ་རྣམ་རྒྱལ་ལགས་ཅི་རེད་ཅི་རེད་ཟེར། ད་ལབ་ཚར་ཡིན། ཅི་ཡིན་ཅི་ཡིན་ད་དེ་ལབ་ཚར་ཡིན་ད། མགོ་ནས་མགོ་ནས་ལབ་ཡ་དེ་དེ་དཀའ་ལས་ཁག་འདུག་བ། ཅ་ཆས་ཞིག་ཉོས་ཏེ་པར་ལེན་ཨ་འདྲ་ཅིག་པེ་ཤ་ལེན་འདུག་མཉམ་དུ་བསྟན་དགོས་རེད། ད་ཕི་རི་རེད་བ། པར་ལེན། པར་ལེན་ཤིང་ཏོག་ཁའུ་ཞིག་ཟེར་ཏེ། བྲོ་བ་ཆེན་པོ་འདུག་ང་ཚོ་བོད་པའི་པར་ལེན་འདྲ་བོ་རེད་ཤག་བཟོད་པ་ལགས་རང་ག་བ་ཡོད། ཨ་རི་དུ་བ་ཡོད། ཡུ་རོབ་དུ་བ། ད་ཡུ་རོབ་ཡིན་པ་ནི་ད་ཕྱི་བོར་བ། ད་དེ་རིང་ཁ་སང་ཡིན་ན་ཐད་གཏོང་སྒང་ལ་འགྲོ་ཡ་དེ་ཚོ་ཏོག་ཙམ་མང་རུ་མང་རུ་འགྲོ་གི་འདུག་བ། ད་སྔས་མ་སྔས་མ་དུ་བ་ཡིན་པ་ན་ང་ཚོ་སི་ཀའེ་པི་ལ་དེ་རྩེ་རེད། དེ་གཞུག་གུ་དུ་བ་ལ་ཨ་ནི་ཅིག་རྒྱ་མི་ཅ་ལག་དང་དབུས་ཅ་ལག་ཅིག་འདུག་བ། འོ་དེའི་སྒང་ལ་ཨ་ནི་ཡ་ཅིག་གུ་རུ་གུ་རུ་ད་ག་ལ་གོ་རེད་དགོངས་དག་སྦྲག་སྐད་འདྲ་བོ་ཤོར་ཡོང་གི་འདུག་དེ་འདྲ་མི་ཡི་པའི་གར་སོ་གོ་རེད་ད། མཉམ་རུབ་འདྲ་བོ་ཅིག་བྱས་ནས་མི་མང་པོ་མཉམ་དུ་འཛོམས་ཡོང་གི་ཡོད་རེད་བ། དེ་འདྲའི་ཚོགས་པ་ནང་ལ་སྐད་ཆ་བཤད་དགོས་རེད། ད་དེང་སང་། རྒྱ་མིའི་ད་ལྟ་སྐད་འཕྲིན་དེ་ཡ་ཅིག་བདེ་འཇགས་ཐོག་ནས་ཡིན་ན་འདྲ་གང་ཅིའི་ཐོག་ནས་ཡ་ཅིག་བེད་སྤྱོད་བྱེད་ཡ་བདེ་བོ་མེད་པ་བྱས། ད་སྤྱིར་བཏང་ང་ཚོ་ཚོས་ཨ་རི་དང་ད་རྒྱ་གར་དང་བ་དང་ཡིན་གཅིག་མིན་གཅིག་རྒྱ་མི་དེ་བེད་སྤྱོད་གཏོང་དགོས་ཡ་ད་ཡོད་མ་རེད། དེ་ཡིན་ནའང་ད་གང་ལྟར་མི་དང་པོ་སུ་ལ་ཅིག་ཡ་དེ་ཁེལ་ཡོང་བ་ཡིན་ན་ད་མི་དེའི་ནང་ལ་ཅིག་མཉམ་ཞུགས་ཅིག་བེད་སྤྱོད་བཏང་ཅིག་བྱེད་ཡ་དེ་ཅིག་ཤེས་ཚར་བའི་གཞུག་ལ་ནི་དེའི་ནང་ལོགས་ནས་ཕར་ཐར་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་མ་གཏོགས་ཅིག་ཨ་ནི་དེ་ལ་སྐད་ཆ་བཤད་ས་མང་པོ་འདུག་ཝ་ཊི་སེབ་ཟེར་ཡ་འདྲ་བོ་ད་ཨིན་སི་ཊ་གྷི་རམ་ཟེར་ཡ་འདྲ་བོ་ད་ཊེ་ལི་གྷི་རམ་ཟེར་ཡ་འདྲ་བོ་ད་ད་ངས་ཐད་གཏོང་བྱས་བསྡད་ཡ་དེ་ངོ་དེབ། ངོ་དེབ་ད་ནི་ད་ག་རེ་ཟ། ཡང་གཞན་པ་དེ་ལ་ག་རེ་ཟ། དེང་སང་མི་ཁ་ཤས་ཅིག་གིས་ནི་ཁྱོད་ཉིད་དེ་ལ་ཅིག་ལབ་གི་འདུག་ཡུ་ཊུབ་ལ་དེ་ལ། དེ་ཁྱོད་ཉིད་ལ་དེ་ད་ཚིག་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་ན་མེད་ན། ཁྱོད་ཚིག་དེ་ཚོ་བསྒྱུར་ཡོང་དུས་ཙམ་པ། སྤྱིར་བཏང་གཞི་རིམ་མི་མང་གི་མི་མང་དཀྱུས་མ་དེ་གྱིས་དེ་ཁ་ནང་ལ་ལབ་ལེན་བདེ་བོ་ད། ཨ་ནི་ལམ་སང་ཀླད་པའི་ནང་ལ་ཡ། འགྲོ་ཡ་ལས་སླ་བོ་ཚིག་དེ་འདྲ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད་ད། དེ་འདྲ་བཏང་བྱས་ཅན་བསྒྱུར་དགོས་ཀྱི་ཡོད་རེད། དེ་མ་གཏོགས་ཁྱོད་ཉིད་ལབ་བྱས་ཅན་སོ་སོ་ལ་འབྲེལ་བ་གཅིག་པུ་གཅིག་བསམ་བཏང་བྱས་ཅན་མི་ཕར་ཕྱོགས་ཀྱི་ཨ་ནི་ཅིག་ག་རེ་ཟེར་ཀླད་པའི་ནང་ལ་འགྲོ་བདེ་བོ་ད་ཨ་ནི་ཁ་ནས་མར་ལབ་ཙམ་པ་ཅིག་ལབ་བདེ་བོ། དེ་འདྲ་ལ་བསམ་བློ་བཏང་ན་མ་ཤེས། ཚིག་དེ་འདྲ་ད་ག་ཟིག་ཅིག་སོ་སོ་སྣང་བ་གང་དྲན་བསྒྱུར་བས་ན་ཚེ་རིང་པོ་བསྡད་ཀྱི་མ་རེད། ད་ཡིན་ན་ང་རང་ཁྱོད་ཉིད་ལ་ད་ལྟ་ཡུ་ཊུབ་ལ་དེ་ག་འདྲ་སེ་བསྒྱུར། ཚིག་དེ་ག་འདྲ་སེ་བསྒྱུར་དགོས་ན་བསམ་པའི་ཨ་ནི་ཅིག་བསམ་བློ་ཏོག་ཙམ་བཏང་གི་ཡོད། དེ་ཡིན་ན་དེ་འདྲའི་ཚིག་འཇམ་པོ་དང་ཨ་ནི་ཅིག་ཚིག་ཅིག་ག་ལ་བར་ད་སླ་པོ་དང་ལས་སླ་པོ་ཨ་ནི་ཡ། ལོ་90བྱེད་རྒྱུ་གི་ཨ་ནི་པ་ཕ་མ་དང་ཨ་ནི་ཅིག་ལོ་5་6བྱེད་རྒྱུ་གི་སྤུ་གུ་གི་ཨ་ནི་ཀླད་པའི་ནང་ལ་ལམ་སང་འཛུལ་འགྲོ་ཡ་དེ་འདྲའི་གི་ཚིག་ཅིག་རྙེད་གི་མི་འདུག་ཨ། དེ་འདྲ་རྙེད་ཡོད་ན་འདི་སྒང་ལ་ཅིག་བྲིས་གནང་དང་། ཡུ་ཊུབ་ལ་དེ་ལ་བོད་སྐད་སྒང་ལ་ད་བོད་ཡིག་སྒང་ལ་ག་འདྲ་སེ་བྲིས་ཀྱིན་པ། ད་ང་ཚོ་མི་བརྒྱད་ཟེར་འདུག་ཨ། མི་བརྒྱད་ཀྱིས་ཨ་ནི་གོ་བསྡུར་བྱེད་ཡོང་དུས་ཙམ་པ། ངན་པ་གཉིས་འཛོམས་ན་བཟང་པོ་གཅིག་གིས་ཨ་ནི། ང་ཚོ་ཨ་མདོ་སྐད་བྱས་པ་ནི་དོ་ཟླ་གཉིས་ལ་དུས་གང་མི་ད་ཅིག་མ་འཇོན་གཉིས་མཉམ་དུ་མི་གཉིས་མཉམ་དུ་བྱུང་བ་ཡིན་ན་མི་འཇོན་གཉིས་གཅིག་དང་གཅིག་པ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་ང་ཚོ་མི་ཁ་ཤས་ཤིག་ཡང་འདུག་ཟེར་ནས་བདུན་བརྒྱད་ཅིག་འཛོམས་ཡོང་དུས་ཙམ་པ་དེ། ཡུ་ཊུབ་ལ་དེ་མིང་དེ་ཨ་ནི་བོད་སྐད་སྒང་ལ་ད་ཨ་ནི་བོད་ཡིག་སྒང་ནས་ག་རེ་བྲིས་དགོས་ད། ཕལ་ཆེར་ང་ཚོ་འཚོལ་ཐུབ་ཀྱི་རེད། སེམས་ཤུགས་ཆག་དགོས་མ་རེད་ད། སེམས་ཤུགས་ཟེར་ཡ་དེ་ག་དུས་ན་ཆག་ཡ་ཡོད་མ་རེད། ངོ་སྤྲོད་གནང་རོགས། ངོ་སྤྲོད་གནང་། ཨ་ལས་ཆོས་སྐྱིད་ལགས་བསྟན་འཛིན། བསྟན་འཛིན། ཆོས་སྐྱིད་བསྟན་འཛིན་ལགས་ངོ་སྤྲོད་གནང་རོགས། ཨོ་རེད། ད་ཚོགས་མི་གསར་པ་དེ་ཚོ་ཡིན་པ་ན་ང་སུ་ཡིན་པ་ཞེ་དྲག་ཤེས་ཀྱི་མ་རེད། ལྷག་པར་དུ་ང་ཚོ་ཨ་རི་ལྟ་བུ་ཞིག་ཡིན་པ་ན་གྲོང་པ་ཁྱིམ་མཚེས་དེ་ཚོ་གི་ཨ་ནི་གཅིག་གཅིག་གི་ད་ཧ་ལམ་ཟླ་བ་མང་པོ་མཉམ་བསྡད་པ་ཡིན་ན་ཡང་གང་ལྟར། ངོ་ཤེས་ཡ་ད་དེ་དཀའ་ལས་ཁག་པོ་རེད། ཅིག་དྲི་ཉན་ཞེ་དྲག་མི་འདུག་ཁྱེད་རང་སུ་ཡིན་པ་མིང་ག་རེ་ཡིན་པ་ཟེར་ཡ་འདྲ་བོ་དེ་འདྲ་ཁོ་རང་ཚོ་གི་ལུགས་སྲོལ་འདྲ་བོ་ཅིག་འགྱུར་བ། ངའི་མིང་ལ་ཀླུ་ཚང་སྦྲ་ནག་བརྩོན་འགྲུས། ཀླུ་ཚང་ཀླུ་ལ་དེ་མི་ཁ་ཤས་ཁ་ནང་ལ་ཡོང་གི་མི་འདུག་ཨ། ལྷ་དང་ཀླུ་ཟེར་ཡ་གི་ཀླུ་དེ་རེད་ད། ལྷ་དང་ཀླུ་ཟེར་ཡ་གི་ཀླུ་དེ། ཨ་ནི་ཀླུ་ཚང་གི་སྦྲ་ནག་སྦྲ་ནག་ཟེར་དུས་ཙམ་པ་ང་ཚོ་བོད་ཀྱི་ད་ཅིག་ས་སྔས་མ་སྔས་མ་དེ་བ་ཡིན་པ་ཡིན་ན། བོད་པ་ད་མང་ཆེ་ཤོས་རི་སྒང་ལ་ཨ་ནི་སྦྲ་ནག་པོ་ཟེར་གུར། གུར་ནག་པོ་ད་གུར་ལ་གོ་ར་ཁྱེད་རང་ཚོ་གུར་ལ་ནི་མ་ཤི་མང་པོ་ཅིག་ཡང་ཕྱི་ལོགས་ལ་སྐྱེ་རྒྱུ་དེ་འདྲ་ཡོད་རེད། དེ་ཚོ་གི་ཨ་ནི་ཅིག་སྦྲ་ནག་པོ་ལབ་དུས་ག་འདྲ་ཞིག་ཡིན་ན་ཟེར་ཡ། དེ་འདྲ་གི་ཡང་ཅིག་ཁོང་ཚོ་ཡ་ཅིག་ལམ་སང་ཀླད་པའི་ནང་ལ་ཤོང་ཡ་དཀའ་ལས་ཁག་པོ་རེད་བ། སྦྲ་ལབ་དུས་ཙམ་པ་ཨ་ནི། འབྲི་དང་གཡག་ཁོ་གི་རྩིད་པ་ལབ་དགོས་རེད། རྩིད་པ། འོ་དེ་འཐག་ནས་ཨ་ནི་བཟོས་བཞག་རྒྱུ་ཨ་ནི་མི་ནང་ལ་བསྡད་ཆོག་ཡ། སྦྲ་འདུག་ཨ། སྦྲ་འོ་དེ་གི་ནང་ལ་ཨ་ནི་ང་ཚོ་འཚར་ལོངས་བྱུང་བ་སོང་ཙང་སྦྲ་ནག་པོ་དེ་གི་ནང་སྦྲ་ནག་ཟེར་ཡ་འདུག་ཟེར་རེད། ཀླུ་ཚང་སྦྲ་ནག་བརྩོན་འགྲུས་ལ་དེ་ད་ཅིག་ཡོངས་གྲགས་ཀྱི་ང་ཚོ་བརྩོན་འགྲུས་ལ་པ་སངས་ལ་རྡོ་རྗེ་ལ་ད་དེ་འདྲ་ཡོད་རེད་བ། དེ་འདྲ་བྱེད་ཐུབ་པ་ཨ་ནི་ཀླུ་ཚང་སྦྲ་ནག་བརྩོན་འགྲུས་ཟེར་ཡ་དེ་རེད། ཀླུ་ཚང་ཟེར་ཡ་དེ་ལུང་པ་དེ་ག་བ་ཡོད་རེད་ཅེས་བྱས་མི་མང་པོ་ཡིས་ཤེས་རྟོགས་ཁག་པོ་མ་རེད། དེ་ང་ཚོ་ཨ་མདོ་མཚོ་སྔོན། ཨ་མདོ་མཚོ་སྔོན་ནང་ལོགས་ནས་ཨ་ནི་མཚོ་ལྷོ་ཟེར་ཡ་དེ་མཚོ་ལྷོ་གི་ནང་ལོགས་ན་ཨ་ནི་རྫོང་ཁག་ཁ་ཤས་ཤིག་ཡོད་རེད། མང་རྫོང་ཟེར་ཡ། མང་རྫོང་ཟེར་ཡ་དེ་གི་ནང་དེ་གི་འོག་ལ་ཨ་ནི་ཡ། སུམ་མདོ་ལ་དེ་འདྲ་ཡོད་རེད། ད་སུམ་མདོ་ཤང་ཟེར་གྱིན་ད། ང་ཚོ་ཕྱི་ལོགས་ལ་ཡིན་ན་ག་འདྲ་ག་འདྲ་ཟེར་ན་ཌིས་ཊིག་དེ་འདྲ་ཡིན་ན་མིན་ན་དེ་ཌིས་ཊིག་དེ་ཆུང་བ་མེད་འགྲོ་ཤང་ལབ་ཙམ་པ། འོ་དེ། འོ་ད་དེ་གི་འོག་ལ་ཡ། ལུང་པ་དུ་བ་འཚར་ལོངས་བྱུང་རྒྱུ་མི་རེད། དེ་འདྲ་ཙམ་པ་ཀླུ་ཚང་སྦྲ་ནག་བརྩོན་འགྲུས། དབུས་གཙང་གི་མི་དེ་ཚོ་ཀླུ་ཚང་སྦྲ་ནག་བརྩོན་འགྲུས་ཁ་ནང་ལ་ དེ་དེ་ཞིག་དག་པོ་འདྲ་ཅིག་ཡིན་ས་རེད། ཁོང་ཚོ་གསལ་བོ། དང་པོ་དུ་བ་ཅིག་གསལ་བོ་ཁ་ནས་མ་སྟོན་ཐུབ་ཀྱི་མི་འདུག་ལུག་ཚང་འདྲ་བོ་དེ་འདྲ། ལུག་ཚང་དེ་འདྲ་ལབ་ཡིན་ན་ང་ཚོ་མདོ་སྨད་ཀྱི་ཕྱོགས་ལ་དཔེ་རྫོགས་དེ་འདྲ་རེད་ལ། ཚིག་དཔེ་རྫོགས་རེད་ད། ཕ་མ་དང་ནང་མི་དེ་ཚོ་མཉམ་དུ་ཨ་ནི་བསྡད་པའི་སྒང་ལ་ང་ཚོ་ཐད་གཏོང་བྱས། ཨ་ནི་ལུག་ཚང་བརྩོན་འགྲུས་ལབ་ན་ཨ་ནི་ཁོ་ཚོ་དཔེ་ངོ་ཚ་གི་རེད། ཚིག་ངོ་ཚ་བོ་དེ་འདྲ་རེད། ཁྱེད་རང་2026ལོའི་འོས་བསྡུ་ནང་ལ་ལངས་ཕྱོགས། ཁྱེད་རང་2026ལོའི་འོས་བསྡུའི་ནང་ལ་ལངས་ཕྱོགས་གང་ཡིན་ནམ། ཨ་ལས་ཆོས་སྐྱིད་ལགས། རེད་རེད། ད་དེ་ཚོ་སྤྱི་བཏང་ཡ་ད་རྩ་བའི་ང་ཚོ་ཅིག་ག་རེ་ལབ་དགོས་རེད། ད་ཅིག་ཨོ་ཕི་ཤི་ལི་ད་ཅིག་ཚད་ལྡན་གྱི་ཐོག་ནས་ཡོངས་གྲགས་ཅིག་ང་ཚོ་ཅིག་སྒྲིག་འཛུགས་ཚད་ལྡན་དང་ད་ག་ནང་བཞིན་ད་ཅིག་འོས་བསྡུ་གི་ཐོག་ལ་ལས་འགན་འཁྱེར་མཁན་དེ་ལ་ཚད་ལྡན་འཛུགས་བྱེད་བྱས་ནས་ད་ན་དམིགས་བསལ་ཁྱབ་བསྒྲགས་གལ་ཆེ་ཡོད་མ་རེད། ད་ཡིན་པ་ཡིན་ན་གང་ལྟར་ད་དུང་ཉི་མ་མང་པོ་འདུག་བ། དེ་ནས་འཛམ་པ་ནི་དེ་འགྲིག་ཡ་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་ལ་ཡོང་དགོས་ཀྱི་ཡ་རེད། ཁོ་གསལ་བོ་ཅིག་ཡ་མི་མང་ལ་སུ་ཡིན་པ་དང་ཨ་ནི་མི་མང་ཡིན་པ་ཡིན་ན་ཡང་ཁོ་ཡ་སྤྱི་འཐུས་ནང་ལ་ག་རེ་བྱས་ནས་ལངས་དགོས་པ་རེད། ཁོ་ལ་སྤྱི་འཐུས་ནང་ལ་ལངས་ཡག་གི་ཆ་རྐྱེན་འདྲ་བོ་ག་རེ་ཚང་གི་རེད་ཟེར་དྲན། ཁོ་གཅིག་གཅིག་གཉིས་གཉིས་འདྲི་དགོས་ཀྱི་ཡ་རེད། དེ་དེ་རེད། དེ་དེ་ཡ་གསལ་བོ་ཅིག་བཤད་དགོས་བསམ་སོང་། རྩ་བའི་ད་འདི་སྐབས་ལ་ཡིན་པ་ན་ད་དབུས་གཙང་གི་མི་མང་ད་ལྷག་པར་དུ་ཡང་ཅིག་སོ་སོ་གི་ཅིག་ལྟ་བ་དང་ནི་ཅིག་ལངས་ཕྱོགས་དང་དེ་འདྲ་མཐུན་པོ་ཡོད་ནི། ད་ལྟ་བ་དང་ལངས་ཕྱོགས་ཟེར་ཙམ་པ་སྐྱབས་མགོན་རིན་པོ་ཆེ་ནི་དགོངས་གཞི་ག་རེ་ཡིན་པ་དང་ལམ་སྟོན་ག་རེ་ཡིན་པ་འོ་དེའི་འོག་ལ་ཡ་ཤར་བསྐྱོད་བྱེད་མཁན་དང་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་བརྩི་བཀུར་བྱེད་མཁན། སྒྲིག་འཛུགས་འདི་ཡ་སྲ་བརྟན། དེ་འདྲའི་ཐོག་ལ་ཡང་དགོངས་པ་བཞེས་ནས་ད་མང་པོ་ཅིག་གིས་ཨ་ནི་ཡ་ང་ལ་ཡ་ད་ཁྱེད་རང་ཡ་ཅིག་སྤྱི་འཐུས་ནང་ཅིག་ལངས་ན་ཡག་པོ་བཟོ་གི་བྱེད་ཅིག་ནས་ཁོང་ཚོ་གིས་ཡ་རེ་བ་འདྲ་བོ་ཅིག་འདུག་ཨ། དེ་འདྲ་བྱེད་བྱས་ནས་ཨ་ནི་ཡ་ངའི་མིང་ད་ལྟ་ཡ་ཅིག་འོས་གཞི་ཁོངས་ལ་ཡ་ཅིག་སླེབས་པ་རེད་མ་གཏོགས་ཅིག་གིས་ད་ཡང་ཅིག་དངོས་གཞི་འོས་གཞི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཅིག་ཐག་མ་ཆོད་བར་དུ་ད་ལྟ་ཡང་གསལ་བོ་ང་ཚོ་ཡ་འདི་ཡིན་ད་ཅིག་བྱས་ནས་སྐད་བཤད་ཐུབ་ཀྱི་མི་འདུག་རྩ་བའི་ཡ་སྤྱི་འཐུས་ནང་ལ་ལངས་ཡ་དེ་ཡ་ད་གང་ལྟར་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཏོག་ཙམ་འདུག་བ། ད་དྲང་པོ་ཞུ་བ་ཡིན་ན་དཀའ་ངལ་ཏོག་ཙམ་འདུག་བ། ཁ་སྙན་པོ་བཤད་བྱས་བྱས་ཨ་ནི་འདྲ་འདྲ་འགྲིག་འགྲིག་བྱས་བྱས་ནས་འགྲོ་ན་འགྲིག་གི་མི་འདུག་བ། རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོ་བོ་ཞེ་དྲག་སླེབས་ས་རེད། དགུང་ལོ་90། དེ་ནས་ཡིན་ཙམ་པ་ད་ང་ཚོ་ཡ་ཅིག་རིག་པ་སྒྲིམ་དགོས་ད། དྲང་པོ་བྱེད་དགོས་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་མ་བཟོ་ཡ། བློ་ཕམ་མ་བཟོ་ཡ། ད་ཁ་ནས་རྩ་བའི་བླ་མ་རྩ་བའི་བླ་མ་སྐྱབས་སུ་མཆི་མཆི་ཨ་ནི་ཡ་དཔེ་ཚེ་འདི་ཕྱི་གཉིས་ལ་དཔེ་སྐྱབས་མགོན་རིན་པོ་ཆེ་ཡིན་ཆེ་ཆེ་དེ་འདྲའི་གཅིག་པུ་མ་ཡིན་པ། འགན་ཏོག་ཙམ་འཁྱེར་དགོས་སྐོར་ད། རྒྱལ་བ་རིན་པོ་ཆེ་ལ་དགུང་ལོ་90སོན་པའི་སྐབས་ལ་ད་ད་དུང་ཐུགས་ཕམ་ཡང་ནས་བསྐྱར་དུ་ཡང་ནས་བསྐྱར་དུ་ཡོང་ཐུབ་ཀྱི་ཡོད་མ་རེད་ད། དེ་བྱས་པ་ན་དངོས་གནས་དྲང་གནས་ལས་རྒྱུ་འབྲས་དང་མཐུན་གྱི་མ་རེད་ད། ལས་རྒྱུ་འབྲས་ཏག་ཏག་བཞག་གི་མ་རེད་ད། ང་ཚོ་ཆོས་ཟེར་ཡ་དེ་ལ་ཡིད་ཆེས་བྱེད་མཁན་དེ་རེད། ལས་རྒྱུ་འབྲས་ཟེར་ཡ་དེ་ལ་ཡིད་ཆེས་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ། ལས་རྒྱུ་འབྲས་མཁོ་གི་རེད་ད། ཁ་ཤས་ཅིག་གིས་ཡ་ལས་རྒྱུ་འབྲས་ཟེར་ཡ་ཅིག་ཧ་ལམ་ཨ་ཡོ་ཨ་ཡོ་བསམ་སོང་ཚོར་སྣང་དེ་འདྲ་ཅིག་ཡོང་བསྡད་ཡོད་ས་རེད་བ། ཁ་ནས་གང་བྱུང་མང་བྱུང་བཤད། བཀའ་དྲིན་ཆེ་ཤོས་སུ་ཡིན་པ་མ་ཤེས། བཀའ་དྲིན་མ་ཆེ་ས་དེ་འདྲ་དུ་བ་ལ་ཡོད་ཚུལ། རྒྱབ་འགྲོ་ངེས། དེ་འདྲ་ཞིག་དང་དེ་ནོར་བ་ན། དེ་དཔེ་དེ་ནོར་བ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་མིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཨེ་གཡས་གཡོན་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་དགའ་ས་ཨ་ནི་སྐྱབས་མགོན་རིན་པོ་ཆེ་རེ་བ་རྒྱག་མི་དགོས་ས་ས་ཆ་གཞན་པ་ཅིག་ལ་འགྲོ་ན་འགྲིག་གི་རེད་བ། དེ་འགྲོ་ས་མི་འདུག་བ། འགྲོ་གི་ཡང་མི་འདུག་བ། འགྲོ་རོགས་བྱེད་ལབ་ན་འགྲོ་གི་མི་འདུག་བ། ནང་ལ་བསྡད་བྱས་བྱས་ནས་ཨ་ནི་རྙོག་དྲ་ནང་ལ་བཟོས་བསྡད་ཀྱི་འདུག་བ། རྙོག་དྲ་བཟོ་ས་ཕར་ཕྱོགས་དེ་ལ་ཡོད་རེད་ད། ཨམ་ཅོག་གི་གོ་ས་མིག་གིས་མཐོང་ས་དེ་བ་ཡོད་རེད་ད། འོ་དེ་ལ་མ་བཟོ་བ་བྱས་བྱས་ནས་ནང་ལ་ཁ་ཚུར་ནང་ལ་འཁོར་ནས། ཨ་ནི་ཅིག་དཔའ་བོ་ཡིན་མདོག་མདོག་འཇོན་པོ་ཡིན་མདོག་མདོག་དེ་འདྲ་ཞིག་འདུག་དེ་ཚོ་ནོར་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། རྩ་བའི་ཁ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད་བ། སློབ་སྦྱོང་བྱེད་དགོས་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཁྲིམས་ལུགས་འགྲོ་སྟངས་དང་དེ་གི་ཚང་མ་ཨ་ནི་དམངས་གཙོ་ཟེར་ཡ་དམངས་གཙོ་ལབ་ན་ག་རེ་རེད། བེ་སིག་གི་ད་དེ་སྤྱི་བཏང་གི་ཅིག་རོབ་ཙམ་ཞིག་ད་ཤེས་དགོས་རེད་བ། དེ་མ་ཤེས་པ་སོང་ཙང་ཨ་ནི་ཡ་ཅིག་ད་ མི་སྨྱོན་པའི་ལག་པ་ལ་རལ་གྲི་བཞག་པ་ནང་བཞིན་ཨ་ནི་ག་ས་ག་བ་གཡུག་གི་འདུག་བ། སོ་སོ་མགོ་ལ་གཞུ་གི་ཡོད་དེ་ཡང་མགོ་ཚུགས་མི་འདུག་བ། དེ་འདྲ་བྱེད་ཀྱི་ཡོད་མ་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་པ་རེད་ད། རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ཨ་ནི་ང་ཡིན་ཁོ་ཡིན་ཟེར། ཅིག་ལག་པ་ཡར་བཀྱག་ནས་དུ་བ་རྒྱུག་བསྡད་ཀྱི་འདུག་བ། དེ་ཚོ་ཡང་བྱེད་ས་རག་གི་མ་རེད་ད། འདི་ཚོ་འདི་གི་འདི་ཚང་མ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་ད། རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན། ད་ལྟ་འདི་སྐབས་དུ་བོད་ཟེར་ཡ་ཅིག་ཡོད་ན་མེད་ན། དཀའ་ལས་ཁག་པོ་རེད་ད། འཛམ་བུ་གླིང་ལ་དེ་རིང་ཁ་སང་དངོས་གནས་ཅིག་སོ་སོ་ང་མི་དཀྱུས་མ་ཅིག་ལམ་ཁ་ཐུག་པ་འགྲོ་དུས་ཙམ་པ་ནི་ཅིག་མི་རིགས་གཞན་པ་ཐུག་པ་ཐུག་ཁྱེད་རང་ག་བ་ནས་ཡིན། ག་བ་ནས་ཡོང་དེ་འདྲ་ལབ་ཙམ་པ་ང་བོད་པ་ཅིག་ཡིན། ང་བོད་ནས་ཡོང་། ཨོ། དང་པོ་སྔོན་ལ་སྐྱབས་མགོན་རིན་པོ་ཆེའི་མཚན་དེ་ཁྱེར་ཡོང་གི་ད། ཏཱ་ལའི་བླ་མ། དུ་བྱས་ནས་ནི་བོད་པ་ཟེར་ཡ་དེ། འཛམ་བུ་གླིང་ནས་ད་ཅིག་ཧ་གོ་བ་དང་མཐོང་ཡོད་པ་དང་། སོ་སོ་མི་དཀྱུས་མ་ཅིག་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་བྱིན་རླབས་ཀྱི་ཨ་ནི་རང་བཞིན་གྱི་ཕར་ཕྱོགས་དེ་གའི་རྒྱུས་མེད་པ་ཡིན་ན་ཁོ་བརྩེ་བ་དེ་མ་སོང་ན་ཅིག་གཏོང་བ་དང་དགའ་སྣང་ཅིག་ཅིག་ཡོང་གི་འདུག་ཨ། འདི་མི་དཀྱུས་མ་ང་འདྲ་བོ་ཅིག་འཇོན་ས་མ་རེད་ད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། འོ་འདི་གི་བྱིན་རླབས་ང་ཚོ་སྒང་ལ་ཡོད་རེད་ད། ད་བྱིན་རླབས་དེ་ཡང་བྱིན་རླབས་ཡིན་པ་ཚོར་དགོས་ཀྱི་ཡོད་རེད་ད། བྱིན་རླབས་བྱིན་རླབས་ཡིན་པ་མ་ཚོར་བ་བྱས་བྱས་ནས་ཨ་ནི། ཅིག་གནམ་ནས་བབས་བཞག་འདྲ་བོ། ས་ནས་རང་བཞིན་གྱིས་སྐྱེས་བཞག་འདྲ་བོ། ཁ་ནས་འདྲ་མི་འདྲ་བཤད་གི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 ་ཨ་ནི་ཅིག་ལས་ཀ་འཚོལ་ས་ད་ད་ཆུང་ས་ནས་བཤད་པ་ཡིན་ན་ཡང་། དེ་དུས་ཨ་ནི་ང་ཏཱ་ལའི་བླ་མ་གི་མིང་ལབ་གི་འདུག་ཨ། ཕྱི་ལོགས་མ་ཐོན་ཙམ་པ་ཨ་ནི། ད་ཏཱ་ལའི་བླ་མ་ད། བོད་མིའི་སྒྲིག་འཛུགས་དེ་ཚོ་ཅིག་ཆོ་ཡོད་མ་རེད་མདོག་མདོག་ཡ་སྦུག་ལ་འཛུལ་མི་ལ་གདོང་གཏད་ཡོང་ཙམ་པ། ང་ཏཱ་ལའི་བླ་མའི་མི་ཡིན། མ་ལབ་ན་ནི་སོ་སོ་གི་དོན་དག་དེ་ཡག་པོ་ཞིག་འགྲུབ། སོ་སོ་རང་གི་ཐོག་ནས་ཡ་དོན་དག་དེ་འགྲུབ་ཡ་ལ་ནུས་པ་ཟེར་མཁན་མེད་པ། དེ་ང་ཚོ་གསལ་བོ་ཡིན་པ། དེ་འདྲ་མ་བྱེད། དེ་འདྲ་བྱས་ན་ཆོ་མི་འདུག་ཨ། སོ་སོ་ལ་ཡང་དཀའ་ངལ། ལས་རྒྱུ་འབྲས་ལ་ཡང་མགོ་སྐོར། ཐར་ས་གཅིག་ནས་ཐར་གི་རེད་དེ། ཐར་ས་གཞན་པ་གཅིག་ནས་ཐར་གི་མ་རེད་ད། འདི་བསམ་བློ་བཏང་རོགས་བྱས་ཟེར། དེ་ཞུ་ཡ་ཡིན། ད་སྤྱི་འཐུས་ལངས་དགོས་ཡ་དེ་དེ་ཚོ་རེད། དེ་རིང་ཁ་སང་ད་ང་ཚོ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་གུང་ཚིགས་ཡར་ཕེབས་ཡོང་ཙམ་པ་ཨ་ནི་སྐད་ར་ཏོག་ཙམ་བསྡམ་དགོས་ཀྱི་འདུག་ཨ། ང་འཇོན་པོ་རྒོད་པོ་ཡིན། སུ་གཅིག་དང་མ་འདྲ་བ་དེ་འདྲ་བྱེད་ཐུབ་ཀྱི་ཡོད་ད། འགྱུར་བ་གཏོང་ཐུབ་ཀྱི་ཡོད་ད་ཟེར། འཇོན་ཐང་ཡོད་ད་ཟེར། དེ་འདྲ་བྱས་ནས་མི་གིས་ང་རྒྱག་རྒྱུ་ཡིན་གྱི་མ་རེད་ད། ཁྱེད་རང་ལམ་ཕྱོགས་ཁ་ཕྱོགས་བརྟན་པོ་ཟིན་དགོས་རེད། སྐྱབས་མགོན་རིན་པོ་ཆེ་གང་བསྟན་པ་དང་བོད་མིའི་སྒྲིག་འཛུགས་དང་ལམ་དབུ་མ། འོ་འདིའི་སྒང་ལ་ཡ། ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་འགྲོ་མཁན་གྱི་མི་ཞིག་རེད་ཤག་ཅེས་བྱས་ནས་ང་ཡ། ཅིག་བསྡད་རོགས་བྱེད་ཅེས་ནས་འབོད་སྐུལ་ཞུ་བ་དེ་ཡིན་གྱི་རེད་བསམ་གི། དེ་འདྲ་ཡིན་པ་ཡིན་ན། དངོས་གནས་དྲང་གནས་ཅིག་དེ་རིང་ཁ་སང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཅིག་དཀའ་ངལ་ཅིག་འདུག་ཨ། དེ་དཀའ་ངལ་དེ་ག་བ་ནས་ཡོང་བ་རེད། མགོ་འཚོས་དགོས་རེད་བ། ག་བ་ཐུག་འདུག་ན་ཚ་ད་ག་བ་ནས་བྱུང་བ་རེད། ཁ་ས་ག་བ་ནས་སླེབས་པ་རེད། སྤྱི་ཚོགས་གཞན་པ་དང་ཁོར་ཡུག་གཞན་པ་ནས་འགོ་རྒྱུ་དེ་འདྲ་རེད། དེ་རྩད་གཅོད་བྱེད་དགོས་ཀྱི་འདུག་བ། ངས་རྩད་གཅོད་བྱེད་ཀྱི་ཡིན་ཟེར་གི་བ་ད། དེང་སང་ཡང་ང་ཚོ་ཁ་ཕར་ལོག་ཅིག་བྱས་ནས། དགྲ་དམར་པོ་ལ་སྐད་ཆ་ཚིག་གཅིག་བཤད་མ་ཐུབ་པ་ཁ་ནང་ལོག་ཅིག་བྱས་ཨ་ནི་ཟིག་ཟིག་བཤད་ཡོང་གི་འདུག་བ། བཤད་ས་དེ་ག་བ་ནས་བཤད་དགོས་པ་རེད། ས་ཆ་གཞན་པ་ཅིག་ལ་བཤད་ཕྱིན་ཅིག་བཤད་ན་འགྲིག་གི་ཡོད་རེད། གཞན་པ་འགྲོ་ས་ཡོད་མ་རེད། བོད་མི་སྤ་ར་གང་མ་ཞིག་ཡོད་མ་རེད་ད་ཕྱི་ལོགས་ལ། སྤ་ར་གང་འདི་སུ་སུ་ཡིན། ད་གཅིག་གཅིག་ལ་རྒྱུས་ཡོད་རེད་བ། མི་ས་ཡ་100 200 300་ནང་ལ་འཚོལ་དགོས་པ་དེ་འདྲ་མ་རེད་བ། མི་འབུམ་ཁ་ཤས་ཤིག་སྐད་ཆ་བཤད་དགོས་རེད། ད་དེའི་ནང་ལོགས་ལ་རྦད་དེ་ཁོ་རང་ཞེ་པོ་ཅིག་རྦད་དེ་ཁོ་རང་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་སོ་སོ་གི་ཅིག་ཞེ་པོ་ཅིག་འཇོན་མདོག་མདོག་བྱས་ནས་ག་རེ་འཇོན་ཡོད། ག་རེ་བསྟན་ཡོད། ག་གུ་ཅིག་བསྟན་ཡོད་མ་རེད། དེ་ལས་ང་རང་ཚོ་ནང་ཁུལ་འཆམ་པོ་ཅིག་མཐུན་པོ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་བརྩི། བོད་མིའི་སྒྲིག་འཛུགས་དེ་ཅིག་མེད་པ་ལས་ཡོད་ན་དྲག་གི་རེད་བ། སོ་སོ་སྤུ་གུ་སློབ་གྲྭ་བཏང་ས་ཞིག་ཡོད་ན་འགྲིག་གི་འདུག་བ། འདུག་བ། དེ་མེད་ན་ག་རེ་བྱེད་ག་སྒྲིག་འཛུགས་དེ་མེད་ན། ང་ཚོ་བོད་པ་མང་པོ་དེ་རིང་ཅིག་ཡ་ཕྱི་རྒྱལ་ཁབ་ལ་ལྷག་སྟེ་ཕེབས་བསྡད་ཡོད་རེད་བ། དེ་ག་འདྲ་བྱས་ནས་ཕེབས་རེད། 1990 གོ་གྲངས་སྔོན་ལ་འདི་འདྲའི་བོད་པ་མང་པོ་ཅིག་ཕྱི་རྒྱལ་ཁབ་ལ་སླེབས་ཐུབ་མེད་བ། ག་རེ་བྱས་ནས་འགག་བསྡད་རེད། སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ག་སར་ག་བ་ཕེབས། ཨ་ནི་མི་ལ་ངོ་སྤྲོད་ཅིག་ངའི་བོད་པ་དང་ངའི་མི་རིགས་འདི་ཚོ་དཀའ་ངལ་འདི་གུ་འདི་གུ་ཡོད་ཅིག་སྐུ་མཁྱེན་ཅིག་ལེན་རོགས་ཅིག་ཕྱག་ཐལ་མོ་སྦྱར་གྱིན་ཞུ་བ་རྒྱབ་ཀྱིན་ཡོང་བ་ད། ད་སོ་སོ་སླེབས་ས་ཞིག་ལ་སླེབས། ཨ་ནི་ལྟོ་གོས་འགྲིག་ཅེས་བྱས། ཨ་ནི་ཁ་རྒྱག་པ་འདྲ་བོ་བྱས། ད་བོད་མིའི་སྒྲིག་འཛུགས་ལ་ག་གུ་ཅི་ཡོད་མ་རེད། མི་རབས་རྒན་པ་ལ་བྱས་རྗེས་གང་གང་ཡང་ཡོད་མ་རེད། མི་རབས་རྒན་པ་ལ་བྱས་རྗེས་མེད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་དེ་རིན་ཐང་དང་མཐོང་དང་བྱས་རྗེས་མེད་པ་ནི་བོད་མིའི་སྒྲིག་འཛུགས་དང་དེ་འཁྲིས་ལ་མ་དང་པོ་ཉིད་ནས་མ་ཡོང་ན་དགའ་གི་རེད་བ། རེ་བ་རྒྱག་ས་བོད་མིའི་སྒྲིག་འཛུགས་མ་ཤེས་མི་འདུག་ཨ། བོད་མིའི་སྒྲིག་འཛུགས་ཀྱི་ནང་བཞག་རྒྱུ་གི་ཤོག་གུ་དེ་ཁྱེར་འགྲོ་དགོས་འདུག་བ། དེ་ལན་ཀ་ཡོང་དགོས་འདུག་བ། ཡོང་གི་འདུག་བ། ཞུ་བ་བརྒྱབ་ན་ཨ་འགྲིག་སྐྱག་རྫུན་བཤད་ན་ཨ་འགྲིག་འོ་དེ་ལག་པ་སླེབས་ཚར་ན་ཨ་ནི། ད་ང་འགྲིག་སོང་། དེ་འདྲ་རེད་པས། སོ་སོ་སྤུ་གུ་ལ་བསླབ་བྱ་དེ་ནི་རྒྱག་གི་ཡོད། སོ་སོ་དོན་དག་འགྲུབ་ཚར་ན་ཨ་ནི་བཞག་ཤོག་ནི་འགྲིག་ཡ་མེད་བཏང་ཤོག་དེ་འདྲ་བསླབ་བྱ་རྒྱག་གི་ཡོད། དེ་འདྲ་བསླབ་བྱ་རྒྱག་གི་ན་འགྲིག་གི་རེད། དེ་འདྲ་བསླབ་བྱ་རྒྱག་གི་མེད་པ། ཡག་པོ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། མགོ་ཚོས་པ་བྱེད་དགོས་རེད། བསླབ་བྱ་དེ་ཚོ་ཚང་མ་ལ་དེ་འདྲ་རྒྱབ་བསྡད་ཀྱི་ཡོད། འགྱུར་བ་ཅིག་གཏང་དགོས་པ་རེད་ད། འགོ་ནས་བྱས་བྱས་ནས་གང་ལྟར་འགྱུར་བ་ཅིག་གཏང་དགོས་པ་རེད། འགྱུར་བ་དེ་ག་འདྲ་སེ་གཏང་དགོས་པ་རེད། ང་ཚོ་མི་མང་ལ་རག་ལས་ཡོད་ད། ང་ཚོ་མི་མང་གི་ལག་པ་ཡོད་ད། མི་མང་གི་བསམ་བློ་ལ་འབྲེལ་བ་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ལ་ཡོད་མི་བོད་པ་སྦ་ར་གང་དེ། དམངས་གཙོ་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་ནང་ལ་ཡོད་རེད་ད། རྒྱ་གར་གྱི། ཨ་མེ་རི་ཀ་ཨ་ནི་ཡོ་རོབ་དང་དམངས་གཙོ་གི་རྒྱལ་ཁབ་རྐྱང་རྐྱང་ནང་ང་ཚོ་བསྡད་བསྡད་པར་བལྟས་ན་ཁོ་རང་ཚོ་གི་དམངས་གཙོ་དེ་ང་ཚོ་ག་འདྲ་ཟིན་པ་ཡག་པོ་འགོ་ཚུགས་ཀྱི་མི་འདུག་ཁོ་ཚོ་རྒྱལ་ཁབ་ཡོད་པ་རེད། རྒྱལ་ཁབ་ཡོད་པ་ཡིན་ན་ཡང་སོ་སོ་ལུང་པ་ལ་བརྩེ་བ་དང་དགའ་ཞེན་ག་ཚོད་བྱེད་ཀྱི་འདུག་ཨ་ནི་འོས་ཤོག་དང་དེ་འདྲ་སླེབས་པའི་སྐབས་ལ་ཁོང་ཚོས་འོས་ཐོབ་དང་མ་ཐོབ་དང་ཆོག་དང་ཆོག་བྱེད་བྱེད་ཨ་ནི་བགྲོ་གླེང་དང་ཨ་ནི་དཔེ་ཅིག་ཁྱབ་བསྒྲགས་དང་འདྲ་མི་འདྲ་བྱེད་ཀྱི་འདུག་སྐབས་དེ་དུས་འོས་ཤོག་ཐག་ཞིག་ཆོད་ཚར་བ་ཡིན་ན་ནང་མི་ཞིག་ནང་བཞིན་ཡོང་གི་འདུག་བ། ང་ཚོ་ག་རེ་བྱས་ནས་དེ་བྱེད་མ་ཐུབ་པ་རེད། མི་མང་བརྒྱ་ཆ་ཚད་མཐོ་བོ་བྱས་ནས་འོས་བླུགས་ཐུབ་ཡོད་མི་ལ་ད་དུང་ཅིག་ངོས་ལེན་མེད་མདོག་མདོག་དེའི་ནང་ལོགས་སྟོང་པ་ཡིན་པ་འདི་གི་རེད་ད། མི་མང་གིས་ག་རེ་ཐག་ཆོད་པ་ཡིན་འདི་སྒང་ལ་སོ་སོ་འདོད་པ་ནང་བཞིན་དེ་མ་བྱུང་བ་དེ་འགྲོ་དགོས་རེད། དེ་ལ་མང་གཙོ་ཟེར་གི་ཡོད་རེད་བ། ད་ད་ལྟ་བའི་འགྲོ་གི་མིན་བྱས་ཀྱི་རྒྱབ་ཤིག་རྒྱབ་ཨ་ནི་གཏོར་བཤིག་བཏང་ཟེར་ཅིག་སློབ་སྦྱོང་ཏོག་ཙམ་བྱེད་དགོས་རེད། དམངས་གཙོ་ཟེར་ཡ་དེ་ག་འདྲ་རེད། དམངས་གཙོ་ཟེར་ཡ་ཁེ་ཕན་ག་རེ་རེད། དམངས་གཙོ་ཡོད་ན་ཨ་ནི་ཀྱ་དེ་ལ་ཅིག་ཁྱད་ཆོས་ག་རེ་ག་རེ་འདུག་དམངས་གཙོ་མེད་པའི་རྒྱལ་ཁབ་མང་པོ་འདུག་ཨ། མི་མང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་འདུག་ང་ཚོའི་དམངས་གཙོ་དེ་ག་བ་ནས་བྱུང་བ་རེད། གསོལ་རས་གནང་རྒྱུ་རེད་ད། ང་ཚོ་དམངས་གཙོ་གསོལ་རས་གནང་རྒྱུ་རེད་ད། སྤྱིར་བཏང་དམངས་གཙོའི་རྒྱལ་ཁབ་ཟེར་ཡ་དེ་དམངས་གཙོ་དེ་རག་ཡ་ལ་ག་ཚོད་ག་ཚོད་བྱེད་དགོས་འདུག་དམངས་གཙོ་གི་ཐོབ་ཐང་དང་ཆ་ཤས་ལེན་གི་ཡིན་ཟེར་མཁན་དེ་ཚོ་དམངས་གཙོའི་སྐོར་ནས་སྐད་ཆ་བཤད་གི་ཡིན་ཏེ་ཟེར་མཁན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཤེས་དགོས་རེད་ད། དེ་ཚོ་མ་ཤེས་པ་སོང་ཙང་ཨ་ནི་ ལས་སླ་པོ་ཞེ་པོ་ཅིག་བསམ་གི་ཡོད་ཟེར་བ། དེ་འདྲ་མ་རེད་ད། ང་ཚོ་མགོ་ཚོས་པ་བྱེད་དགོས་རེད། ལྟ་བ་མ་མཐུན་པ་ཡོང་ཆོག་གི་རེད། ལྟ་བ་མ་མཐུན་པ་ཡོང་དགོས་ཀྱི་ཡོད་རེད། ལྟ་བ་མ་མཐུན་པ་མེད་པ་ཡིན་ན། ཨ་ནི་འཐུས་ཤོར་བཏང་བ་ཡིན་ན་ཡག་བྱེད་ཉེན་མེད་པ། བསམ་ཚུལ་མ་མཐུན་པ་དགོས་ཀྱི་ཡོད་རེད། ཨ་ནི་ཕྱག་ལས་གནང་མཁན་དེ་གྱིས་དེ་ཡིན་པ་ན་གང་ལྟར་ཚད་དང་ལྡན་པ་གནང་ཐུབ་ཀྱི་རེད་པ། གང་ཟེར་ཁོ་གཞུག་གུ་ལྟ་མཁན་ཡོད་རེད་པ། ཁོ་དེ་མཁན་ཡོད་རེད་པ། ང་ཚོ་མི་རིགས་དེ་དེ་བྱེད་ཐུབ་མི་འདུག་ཨ། འཁྲུག་པ་རྒྱག་ཡོང་གི་འདུག་ཨ། སོ་སོ་ཅིག་དགྲ་ནང་བཞིན་ལྟ་ཤེས་ཤིག་དེ་ནོར། དེ་འདྲའི་དམངས་གཙོ། ཨ་ནི་སོ་སོ་ཀླད་པའི་ནང་དེ་གུང་ཟིག་མ་ཤེས་མེད་པ་ཡིན་ན། སྤྱི་ཚོགས་ནང་ལ་གདོང་བསྟན་ནས་ཁ་ཁ་སོ་སོ་བྱེད་དགོས་ཡ་དེ་བྱེད། ལྷོད་ལྷོད་བྱེད། ནང་ལ་ནང་མི་དང་མི་ཚང་མཉམ་དུ་ལྷོད་ལྷོད་བྱེད་བཞུགས་ན་དགའ་གི་རེད། དེ་སོ་སོ་ལ་ཕན་གི་མ་རེད། སྤྱི་ཚོགས་ལ་ག་བ་ཕན། མི་དེ་ཚོ་ལ་ཡ། རྒྱབ་ལོགས་ནས་དངུལ་སྤྲད་ཟེར་ཡ་དེ་དེ་རིང་ཁ་སང་སྤྱི་ཚོགས་ནང་ཅིག་ཡོང་གི་འདུག་ཨོ་ཁོ་ད་དངུལ་སྤྲད་དགོས་རེད། ཁོ་ད་དངུལ་སྤྲད་མཁན་ཡོད་རེད། མི་དེ་ཚོ་རེད་དེ་དངུལ་སྤྲད་གི་མ་རེད་ད། དངུལ་སྤྲད་མཁན་དེ་ཚོ་ལྐུགས་པ་མ་རེད་ད། ཕན་ཐོགས་མཁན་མགོ་ཚོས་མཁན་ཞིག་ལ་དངུལ་སྤྲད་གི་རེད་ད། འགྱུར་བ་བཏང་ཐུབ་མཁན་གྱི་མི་ཞིག་ལ་དངུལ་སྤྲད་གི་རེད་ད། མི་ནུས་པ་ཡོད་མཁན་ཞིག་ལ་དངུལ་སྤྲད་གི་རེད་ད། ཡོད་མ་རེད། དངུལ་བ་རག་གི་མ་རེད། སྤྱི་ཚོགས་ནང་ལོགས་ནས་ཨ་ནི་ཡ་ག་བ་ཕྱིན་པ་ཡིན་ན། སོ་སོ་ཡང་མ་སྐྱིད་པ་དང་མ་བདེ་བ་དང་། ཁེར་རྐྱང་གི་ཚོར་བ་འདུག་སོ་སོ་སོའི་སྒང་ལ་བཀབ་རྒྱུ་རེད་ད། པེ་ཤ་སྤྲད་ནས་དང་དངུལ་སྤྲད་ནས་ཉོ་མ་དགོས། སོ་སོ་སོའི་སྒང་ལ་འདུག་བྱས་ནས་ས་ནས་ཡར་ལེན་བྱས་ནས་མགོ་ལ་གོན་བཞག་རེད་ད། ཨོ་ད་ཁྱོད་དུ་ཡ། དུ་བྱེད་ཅིང་ད་གང་ལྟར་གསལ་བསྒྲགས་བྱས་པའི་ཉིན་མོ་དེ་ནི་ཨ་ནི། དེ་གང་ལྟར་གསལ་བསྒྲགས་བྱེད་ཡག་གི་ཉིན་མོ་ཞིག་ཤར་གི་རེད། དེ་དུས་ནི་ངས་གསལ་པོ་བྱས་ནས་བཤད་གི་རེད། སྤྱིར་བཏང་ཡང་ང་ཚོ་སུ་དང་སུ་ཡིན་པ་ཡིན་ན། འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། ངས་སྤྱི་འཐུས་འཇོན་གི་མ་རེད། ངས་ཡོང་གི་མ་རེད་ཡ། ངས་བོད་དོན་ཟེར་ཡ་དེ་ང་ཚོ་ཞེ་དྲག་འཇོན་གི་མ་རེད་ད་ག་ད་སོ་སོ་ལས་ཀ་བྱས་ཨ་ནི། ནང་མི་འགྲིག་ཚར་ན་འགྲིག་ཚར་དེ་འདྲ་བསམ་བཏང་རྒྱུ་ཡོད་མ་རེད། ང་རང་ཚོ་ལུང་པ་ཤོར་བའི་མི་རེད་བ། ཁྱོད་ཨ་རིའི་སི་ཊི་ཛན་རག་པ་ཡིན་ན་ག་རེ་ཧང་སང་འདུག་ཡུ་རོབ་ཀྱི་སི་ཊི་ཛན་རག་པ་ན་ག་རེ་ཧང་སང་འདུག་ང་ཚོ་ལུང་པ་བཙན་ཉེན་གྱི་མི་རེད་ད། ལུང་པ། བོད་རང་དབང་ལུང་པ་ཅིག་དགོས་ཀྱི་འདུག་ཟེར། མི་ལ་ཆེས་ཉུང་ཤོས་ལ་སྨྲ་བརྗོད་ཀྱི་རང་དབང་དགོས་ཀྱི་འདུག་ཟེར། སོ་སོ་གི་ཡ་ཅིག་སྐད་ཆ་བཤད་ཡ་དང་ཨ་ནི་ཅིག་སོ་སོ་གི་རིག་གཞུང་དང་ཨ་ནི་སྐད་ཡིག་དེ་ཚོ་ཡ་སོ་སོ་རང་གི་མི་རིགས་རང་གི་བེད་སྤྱོད་བཏང་ཡ་གི་རང་དབང་དགོས་ཀྱི་འདུག་ཟེར། སོ་སོ་ལུང་པ་རང་ལ་སོ་སོ་མི་རིགས་རང་ཁ་སང་བསྡད་དགོས་ཀྱི་འདུག་ཟེར། དེ་འདྲའི་ང་ཚོ་འཐབ་རྩོད་བྱེད་ཡོང་དགོས་རེད་བ། བོད་ཁྱོན་ནས་མིག་གིས་མིག་མ་མཐོང་མཁན་དེ་འདྲའི་ཁ་རྒྱག་པ་བཤད་ཀྱི་འདུག་ཨ། ཁ་མ་ལོག་བྱེད་བྱས་ནས། འཐབ་རྩོད་པ་ཡིན་འཐབ་རྩོད་པ་ཡིན་དེ་འདྲ་བཤད་ཡོང་གི་འདུག་ཨ། འཐབ་རྩོད་དངོས་གནས་དྲང་གནས་1949་50་ང་གྲངས་དུ་དངོས་གནས་འཐབ་རྩོད་བྱས་པ་རེད་ད། དགྲ་དང་གདོང་དངོས་གནས་གདོང་དང་གདོང་གཏུགས་ནས་ནི་སྲོག་མང་པོ་ཤོར་བ་རེད། དེ་ཚོ་རིགས་དེ་ལ་འཐབ་རྩོད་ལབ་དགོས་པ་རེད་ད། འཐབ་རྩོད་ཕར་འཐབ་ས་ཅིག་ཡོད་རེད་བ། ཅི་བྱ་ཅི་བྱེད་དེ་འཐབ་རྩོད་ཟེར། སུ་དང་མཉམ་འཐབ་ཡིན། ཉི་མ་གཅིག་ལ་འཐབ་ཡིན་པས། དགྲ་དང་མཉམ་དུ་ཉི་མ་གཅིག་ལ་འཐབ་མྱོང་ཡིན། རྒྱ་གར་བདེ་སྲུང་མི་སྣ་དེ་གྱིས་དེ་གི་ཡ་བཙོན་ཁང་ནང་ལ་ཉི་མ་ལྔ་དྲུག་བཅུག་གི་དེ་འཐབ་མ་རེད་ད། དེ་ལ་འཐབ་རྩོད་ལབ་དགོས་མ་རེད་ད། དེ་རྒྱ་གར་བདེ་སྲུང་མི་སྣ་དེ་ཚོ་ང་ཚོའི་དགྲ་མ་རེད་ད། ང་ཚོའི་གྲོགས་རེད་ད། ཁོ་རང་ཚོ་གི་ཅིག་ད་ཅིག་རྒྱལ་ཁབ་ཀྱི་ཅིག་ཁྲིམས་ལུགས་ཀྱི་འགྲོ་ལུགས་འགྲོ་སྟངས་ཅིག་གི་ཐོག་ནས་ཕྱི་ལོགས་ལ་རྣམ་འགྱུར་ཙམ་བསྟན་དགོས་མ་གཏོགས་ཉི་མ་ལྔ་དྲུག་ནང་ལ་མར་བཏོན་ཡོང་གི་འདུག་བ། ད་བཙོན་ཁང་ནང་ཕྱིན་འཐབ་རྩོད་པ་ཡིན་ཟེར་ག་ཞིག་འདུག་དེ་འཐབ་རྩོད་པ་མ་རེད་ད། ང་ཚོ་ཕྱི་ལོགས་ལ་ཡོད་མཁན་འདི་གྱིས་དེ། བོད་ནང་ལ་ད་རང་དབང་དང་ཨ་ནི་ཅིག་ཐོབ་ཐང་དང་དེ་གྱིས་དེ་ཡ། འཛམ་བུ་གླིང་གི་ནང་ལ་འགྲོ་ཐུབ་ཡ་ལ་རྒྱ་མིས་བཀག་བཞག་ཡོད་རེད་ད། འོ་འདི་གི་ཚབ། ང་ཚོ་ཕྱི་ལོགས་ལ་འདི་གྱིས་དེ་འདི་གི་ཚབ་རེད་ད། འཛམ་བུ་གླིང་ལ་ཨ་ནི་ང་ཚོ་དྲང་བདེན་དང་། ང་ཚོའི་ལུང་པའི་གནས་སྟངས་དང་། འོ་དེ་ཚོ་ཡར་མར་ཡར་ཅིག་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་དང་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་མཁན་དེ་ཆགས་ཀྱི་ཡོད་རེད། འཐབ་རྩོད་པ་དང་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་གཉིས་ནོར་གི་འདུག་ཨ། འཐབ་རྩོད་བྱེད་མཁན་དངོས་གནས་དྲང་བོད་ནང་ལ་བཞུགས་བསྡད་མཁན་དེ་རང་ལུས་མེར་སྲེག་བཏང་མཁན་དེ་གཉིས་དེ་ད་དངོས་གནས་འཐབ་རྩོད་པ་རེད་ད། ང་ཚོ་ཕྱི་ལོགས་ལ་ཁ་ལག་རྒྱག་རྩིས་ས། ཨ་ནི་སྐད་ཆ་རྫིག་པོ་བཤད་ཡོང་དེ་འཐབ་རྩོད་པ་ལབ་ཡོང་བ་རེད་ད། དེ་ཚོ་འཐབ་རྩོད་པ་མ་རེད་ད། ང་ཚོ་མགྲིན་ཚབ་པ་ཚབ་རེད། བོད་ནང་མི་ཚབ་ཕྱི་ལོགས་ལ་ཨ་ནི་རང་དབང་ལུང་པ་ཡོད་རེད། སྐད་ཆ་བཤད་ཡ་རང་དབང་ཡོད་རེད། བོད་ནང་གི་གནས་སྟངས་ག་རེ་ག་རེ་ཡིན་པ་ངོ་སྤྲོད་བྱེད་ཡ་རང་དབང་ཡོད་རེད། ང་ཚོ་མགྲིན་ཚབ་པ་རེད་ད། འཐབ་རྩོད་པ་མ་རེད་ད། དེ་ནོར་བ་རེད། ཨ་ནི་སྣང་བའི་ཡོན་ཏན་རྒྱ་མཚོ་ལགས་ཕེབས་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངོ་དེབ་དང་དེ་འདྲའི་ཐོག་ནས་མཇལ་མྱོང་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ད། འོ་དེ་འདྲ་ད་སྐད་ཆ་འདི་ཚོ་བཤད་ཡོང་ཙམ་ཡང་འཛོམས་འཛོམས་དེ་ཅི་ཡང་། ད་ཚོར་བ་དང་དེ་འགྲིག་ཐོག་ཡ་ཅིག་ཤོར་འགྲོ་མཁན་དེ་འདྲ་ཅིག་རེད་དོ། དེ་ང་གཅིག་པོ་ཡིན་གྱི་མ་རེད། མི་ཚང་མ་དེ་འདྲ་ཡིན་གྱི་རེད། ང་ཚོའི་སེམས་ལ་ན་ཚ་ཡོད་རེད་བ། ལུང་པ་ཡོད་རྒྱུ་གི་མི་གི་སེམས་དང་ང་ཚོའི་སེམས་དེ་ཚོ་འདྲ་གི་མ་རེད་ད། ང་ཚོའི་སེམས་ལ་ཡང་དེ་ཏོག་ཙམ་ན་ཚ་མེད་པ་ཡིན་ན། མི་རིགས་རང་བཙན་ཡོད་རྒྱུ་དང་དེ་འདྲ་གི་དཔེ་དེ་ཁོ་རང་སེམས་ལྷོད་ལྷོད་སྐྱིད་པོ་ཡིན་པ་ན། མི་དེ་ལ་ཏོག་ཙམ་ཅིག་གནད་དོན་ཞིག་ཡོད་རེད་ད། གནད་དོན་ཏོག་ཙམ་ཡོད་རེད། འོ་བསྟན་འཛིན་ཆོས་རྒྱལ་ལགས། ད་ཁྱེད་རང་འདི་ལན་ཕལ་ཆེར་དེ་འདྲ་ཅིག་གི་འགྲིག་གི་ཡོད་འགྲོ། འོ་དེ་འདྲ་ཞིག་ཡིན་ད། ད་སྤྱི་བཏང་ཡང་ཅང་ཅིག་ག་རེ་ལབ་དགོས་རེད་ད་ཅིག་སྐད་ཆ་གི་བརྗོད་གཞི་ཆེན་པོ་ཆེན་པོ་ཆེན་པོ་དེ་འདྲའི་སྒང་ལ་ད་འདི་སྐབས་ལ་ཡང་ཅིག་དམིགས་བསལ་སྐད་བཤད་མ་འོ་འདྲ་བོ་ཅིག་མཐོང་སོང་། ཡིན་པ་ཡིན་ན་གང་ལྟར་སོ་སོ་གི་སེམས་ལ་གང་ཡོད་པ་དང་འཆར་གཞི་ག་རེ་ཡོད་པ་དང་དེ་ཚོ་ཡང་ལབ་པའི་གོ་སྐབས་མང་པོ་རག་གི་རེད། དེ་ནས་རྗེས་སུ་ཡིན་ད། ཡིན་ད། རྗེས་སུ་ཡིན་ད། ད་ད་དུང་ང་ཚོ་དུས་ཚོད་མང་པོ་བཞག་གི་རེད། ང་གཉིས་ཐད་གཏོང་སྒང་ལ་སང་ཉིན་གནངས་ཉིན་དུ་བ་སྐད་ཆ་བཤད་དགོས་རེད་བ། གང་ག་ད་རེས་དགོང་དག་བཤད་བཞག་ན་ཡང་སང་ཉིན་གནངས་ཉིན་བཤད་ཡ་མེད་རྫོགས་སོང་ན་ག་རེ་བྱེད། རྫོགས་འགྲོ་གི་རེད་བ། དེ་འདྲ་ཞིག་རེད། ད་གང་ལྟར་འདི་བ་ནས་རྣམ་པ་ཚོ་ལ་སོ་སོ་ངོ་ཤེས་པ་ཐུག་ན་ཡང་སྐད་ཆ་ད་ག་རང་བཤད་ཀྱི་ཡོད། ཅིག་དྲ་ལམ་དྲ་ཐོག་ནས་ཡིན་པ་ཡིན་ན་སྐད་ཆ་ད་ག་རང་བཤད་ཀྱི་ཡོད། ད་དེར་གང་སོང་སྲིད་སྤྱི་གཉིས་ཡིན་དུས་སྐབས་དེ་ལ་ང་ཚོ་ཚང་མ་ལོག་གི་ཅིག་ད་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་མ་ཡོང་བ་དེ་མི་ཉུང་ཤས་ཤིག་གིས་བྱེད་ཀྱི་ཡོད་རེད་ད། དེ་ཚོ་ག་དུས་ཡིན་ན་འགྱུར་བ་བཏང་ཡ་ཡོད་མ་རེད། འགྱུར་བ་གཏོང་དགོས་བསམ་ན་ཡང་ལྐུགས་པ་རེད། འགྱུར་བ་གཏང་གི་མ་རེད། དེ་ཚོ་ཉུང་ཤས་ཤིག་གིས་ལབ་རྒྱུ་དེ་ལ་ཡིད་ཆེས་འདྲ་བོ་བྱེད་བྱས་ནས་ནི་རྒྱུག་བསྡད་མཁན་ཞིག་འདུག་ཨ། ད་བསམ་བློ་བཏང་ཡ་བཏང་རེད་ཡ་དུས་ཚོད་རེད་ད། དུས་ཚོད་སླེབས་བསྡད་ཡོད་རེད་ད། གླང་གེ་སར་ཕམ་ན་གླང་གི་མི་རེད་ལ། དཔའ་རྒྱལ་ས་ཕམ་ན་གླང་གི་མི་རེད་ཟེར་ཡ་དེ་རེད་ད། གཅིག་ཕམ་ན་གཅིག་ཐོབ་འགྲོ་ཡ་ཀ་ཁོ་ཅི་མེད། ཐོབ་ན་ཐོབ་མྱོང་རེད་ད། ཤོར་ན་ཤོར་མྱོང་རེད་ད། ཤོར་མྱོང་རེད་ད། རྒྱ་གུང་ཁྲན་བོད་ལ་སླེབས་ཙམ་པ། ཁྱེད་རང་སྨད་གི་རེད་ད། ཁྱེད་རང་སྟོད་གི་རེད་ད། ཁྱེད་རང་དཀྱིལ་མ་གི་རེད་ཅེས་བྱས་ནས་ཨ་ནི་དེ་ལ་དམིགས་བསལ་ད་དབྱེ་བ་ཕྱེ་གི་མི་འདུག་ཨ། ཁྱེད་རང་བོད་པ་རེད་ད་ཅེས་བྱས་ནས་ནི་བསད་དགོས་ཡ་བསད། གཏུབ་དགོས་ཡ་གཏུབ། ཕུད་དགོས་ཡ་ཕུད། གཞན་པ་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པ་ཡིན་ན་དེ་རང་གཅིག་པོ་ལ་བསམ་བློ་ཞིག་བཏང་ན་ཡ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་མི་འདུག་ཨེ། ད་ག་རང་སྒང་ལ་བསམ་བློ་ཞིག་བཏང་བ་ཡིན་ན་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ཨ། ཕྱོགས་གཅིག་ལ་ཡག་པོ་བྱེད། ཕྱོགས་གཅིག་ལ་སྡུག་ཅག་བྱེད། དེ་འདྲ་བྱེད་ཡོད་པ་ཡིན་ན་ཨ་ནི་གནས་ཚུལ་ཁག་ཁག་རེད། ང་ཚོ་དེ་ལག་པ་འཆང་གི་མི་འདུག་ རྡོག་རྩ་གཅིག་སྒྲིལ་མ་བྱས་ནས་ག་རེ་ཡོད་རེད། ང་ཚོ་ལ་ཡག་ཐག་ཆོད་སྐྱིད་ཐག་ཆོད། བདེ་ཐག་ཆོད་དེ་འདྲ་ལབ་ན་འགྲིག་གི་རེད་བ། དེ་མི་འདུག་ཨ། བོད་ལ་དེ་འོག་ལ་ང་ཚོ་ཚང་མ་བལྟས་ཡོང་གི་འདུག་ཨ། འདུག་བ། ཁ་རྒྱག་པ་བཤད་བྱེད་བྱེད་ཨ་ནི་ཡ་གཅིག་ཞེ་པོ་གཅིག་ཡིན་ད་རྦད་དེ་ཁོ་རང་གཅིག་འདུག་བ། འདུག་རྒྱུག་དེ་ཉིན་དེ་འདྲ་འདུག་བ། སོ་སོ་མགོ་མ་ཚོས་ཡིན་ན་སོ་སོ་པ་ཕ་པ་ཕ་ཨ་མ་གི་ཨ་མ། འོ་དེ་ཚོ་ལ་ཡ་ག་རེ་ག་རེ་དེ་ཚོ་སྒང་ལ་ག་རེ་ག་རེ་སླེབས་ཤག་ག་རེ་ག་རེ་མྱངས་འདུག་འོ་དེའི་བསམ་བློ་ཞིག་བཏང་དེ་ལ་ཅིག་ཉན་དང་། སུ་སྐྱིད་པོ་བྱས་ནས་བཞག་བཞག་འདུག་སུ་སྡུག་གྱོང་མནར་གཅོད་བཏང་བཞག་འདུག་མཉམ་དུ་བཏང་འདུག་ཨ། མཉམ་དུ་བཙབ་འདུག་ཨ། དཔེ་ཡ་མཉམ་དུ་སྤེལ་བཞག་འདུག་ཨ། མཉམ་དུ། ད་ང་ཚོ་མཉམ་དུ་ག་རེ་བྱས་ནས་རུག་རུག་བྱས་ནས་བསྡད་ཐུབ་མེད་རེད། རུག་རུག་བྱས་ནས་བསྡད་དགོས་པ་དང་འཆམ་པོ་བྱེད་དགོས་པ་མཐུན་པོ་བྱེད་དགོས་པ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་གསུངས་བསྡད་པ། ང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ད་ཟེར། ཕྱིའི་དགྲ་ལ་ངོ་ཡ་ཡོད་ན་མེད་ན་དེ་ང་ཚོའི་རྡོག་རྩ་གཅིག་སྒྲིལ་དེ་ཡོད་ད། ནང་གི་བདེ་སྐྱིད་ཡོང་ཡ་གི་གཞི་རྩ་བ་ཁོ་ཡ་ང་ཚོ་མཐུན་ལམ་བྱས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ཡོད་ད། དེ་མེད་པ་ཡིན་ན་ཕྱིའི་དགྲ་ལ་འཐབ་པའི་ང་ཚོ་ལག་ཆ་ཡོད་མ་རེད། ང་ཚོ་རྒྱུ་ནི་མེད་པ། མེ་མདའ་ལག་ཆ་ད་འཛམ་བུ་གླིང་དེ་ཚོ་དེ་ར་ག་ཚོད་ག་ཚོད་དང་ག་ཚོད་འདུག་རྒྱ་ནག་སྟོབས་ཤུགས་ཆེན་པོ་ག་ཚོད་རེད། འཛམ་བུ་གླིང་གི་གོ་བསྡད་གི་ཡོད་བ། མཐོང་བསྡད་གི་ཡོད་བ། ང་ཚོའི་ལག་ཆ་ཡོད་ན་མེད་ན་དེ་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ། བྱས་ཙང་མཐུན་སྒྲིལ་བྱེད་དགོས་ད། ལྟ་བ་ལངས་ཕྱོགས་ག་རེ་ཡིན་ན་མེད་ན་གང་ལྟར་མཐུན་སྒྲིལ། ལྟ་བ་ལངས་ཕྱོགས་མ་འདྲ་བ་ཡིན་པ་ཡིན་ན་མཐུན་སྒྲིལ་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ནུས་པ་ཐོན་གྱི་མ་རེད། ང་ཚོ་ལྟ་བ་ལངས་ཕྱོགས་གཅིག་ཡིན་པ་ཡིན་ན་ཡག་ཤོས་རེད། དེ་ཡང་མཐུན་སྒྲིལ་དགོས་ཀྱི་ཡོད་རེད་ད། མཐུན་སྒྲིལ་མེད་ན་ཡོད་མ་རེད། ད་ཁ་ཤས་ཅིག་མཐུན་སྒྲིལ་མེད་ན་ཡོད་མདོག་མདོག་མཐུན་སྒྲིལ་མེད་པ་དེ་ག་ཨ་ནི་རྦད་དེ་སྐོར་ཅིག་རྒྱལ་ཁ་འདྲ་བོ་ཅིག་ཐོབ་སོང་སོང་ཅིག་དཔའ་བོ་ཞེ་པོ་ཅིག་མདོག་མདོག་དེ་འདྲ་བྱེད་དགོས་འདུག་དེ་རྦད་དེ་ནོར། དེ་རྦད་དེ་ནོར་ད། ཨོ་དེ་ནི། ད་དུ་བ་དུ་བ། ཅིག་བྲིས་ཡ་འདྲ་བོ་དེ་འདྲ་ཡོད། ཡོད་ན་དེའི་སྐོར་ལ་དེ་བཤད་ཆོག་གི་རེད། ད་མ་གཞི་ཐད་གཏོང་སྐོར་ལ་མང་པོ་བསྡད་ཐུབ་མ་རེད། ཡང་ང་ཚོ་ཨ་རི་ལ་བསྡད་མཁན་དེ་ཚོ་ཡང་ལས་ཀ་ད་ལས་ཀ་ཡང་ཆུ་ཚོད་ཏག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 ་འགྲོ་དགོས་རེད་ད། ད་ད་རེས་ང་ཡོང་ཐུབ་མ་སོང་། དགོང་དག་ནི་སང་ཉིན་གནངས་ཉིན་འོ་དེ་འདྲ་ཡོད་མ་རེད། དུས་ཚོད་ཏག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 ་འགྲོ་གི་རེད། ལུང་པ་དེ་དུས་ཚོད་ཏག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 ་འགྲོ་གི་ཡོད་ར། ནི་ཡར་རྒྱས་ཞེ་པོ་འགྲོ་འདུག་ཡར་རྒྱས་འགྲོ་ཡ་དེ་ཁོ་མི་འགྲོ་དུས་སྒང་དུས་ཚོད་ཏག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 ་འགྲོ། ཉལ་དུས་སྒང་དུས་ཚོད་ཏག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 ་ཉལ། ཟ་དུས་སྒང་དུས་ཚོད་ཏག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 ་ཟ། འོ་ཚོ་ཞིག་ན་ལུང་པ་ཡར་རྒྱས་འགྲོ་ཡ་ཚོ་ཞིག་འགྲོ་གི་རེད། ད་ང་ཚོ་བསྡད་ཡོང་ཅིག་བྱས་ན་བོད་ད་ཅིག་གར་སོང་། དེ་དུས་ཀྱི་ཅིག་ངན་མི་ལུགས་སྲོལ་འདྲ་ཅིག་ཁས་བྱས་བྱས་ན་ནི་ལས་ཀ་ད་ཁོ་མ་འགྲོ་རང་འགྲོ་ཁོ་དེ་ཡོང་དགོས་རེད་བ། ཡིན་ན་ཟ་ཡ་བཏུང་ཡ་དེ་གྱི་དེ། ད་ཞོགས་ཇ་དང་ཉིན་གུང་མཉམ་དུ་ཟ་དགོས་རེད། དགོང་དག་དང་ཉིན་གུང་མཉམ་དུ་ཟ་དགོས་རེད། འཛོམས་འཛོམས་གཅིག་ཡ་ཡོད་མ་རེད། དེ་འདྲ་བྱས་བྱས་ནི་ད་འཕྲོད་བསྟེན་དང་དེ་ཚོ་ཞེ་པོ་ཞེ་པོ་བདག་པོ་རྒྱག་གི་མི་འདུག་བ། འོ་ནི་བྱས་ན་འཕྲོད་བསྟེན་མེད་པ་ཡིན་ན་དངུལ་ཡ་ཡོད་མ་རེད། ཡོན་ཏན་ཡང་ཡོད་མ་རེད། དབང་ཆ་ཡང་ཡོད་མ་རེད། ད་ག་ག་ཡོད་མ་རེད། ཚར་བ། ལྷ་མོ་མཚོ། ཨ་ནུ་ཚང་གར་ས། ཨ་ནུ་ཚང་ཨ་ནུ་ཐང་ལ་ལྟ་ཚོད་ག་རེ་ཡོད། ཨ་ནུ་ཐང་ཨ་ནུ་ཐང་ཨ་ནུ་ཐང་ལ་ནི་སུ་ལ་དགོས་རེད། ཨ་ནུ་ཐང་ལ་ནི་སུ་རེད། འཐབ་རྩོད་པ་ཞིག་རེད། ཨ་ནི་ཅིག་ཁོ་སྤྱི་བཏང་ཅིག་གོ་རྒྱུ་ཚོར་རྒྱུ་ཡོད་མཁན་དེ་འདྲ་རེད། དེ་ངས་ཧ་གོ་མེད་ད་ཨ་ནུ་ཐང་ལ་དེ། ཨ་ནུ་ཐང་། ལྷ་མོ་མཚོ། ཨ་ནུ་ཐང་ཤེས། ཁྱེད་རང་མང་ཆེ་ཨ་ནུ་ཐང་ནང་ལ་ག་ཡོད་རེད། ད་མི་ཚང་མ་ལོ་ངས་ཤེས་གི་མ་རེད་ད། ཅིག་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཅིག་གོ་རྒྱུ་ཚོར་རྒྱུ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་དོ་སྣང་དེ་ཙམ་བྱེད་དགོས་མ་གཏོགས་ཅིག་ད་ལམ་ཁ་ལྟ་བ་ལྟ་བ་ཅིག་འདྲ་མི་འདྲ་སྐད་ཅོར་བརྒྱབ་ནས་རྒྱུག་བསྡད་མཁན་ད་ལྟ་བ་ལྟ་བ་ཅིག་ཞེ་པོ་ཅིག་ཡོད་མདོག་མདོག་བྱས་བསྡད་མཁན་དེ་ཚོ་ལ་དེང་སང་ཡག་བྱེད་མཁན་ཞེ་དྲག་ཡོད་མ་རེད། དེ་ཚོ་ལ་ཞེ་དྲག་ཡག་བྱེད་མཁན་ཡོད་མ་རེད་ད། དེ་ཚོ་ལ་ཕར་ཐུག་ནས་ནི་ཁྱེད་རང་ག་རེ་བྱས་ནས་དེ་བྱེད་ཀྱི་ཡོད་སྐད་ཆ་དྲི་བ་ཅིག་བཏང་ད། ག་རེ་བྱས་ནས་ ཁྲིད་ཀྱི་ཡོད་ཅེས་ཚུར་ལན་ཡག་པོ་ཅིག་རྒྱབ་ཤེས་ཀྱི་མ་རེད། ཁམས་རིགས་མི་མང་ཟེར་བ་ག་རེ་རེད། ཁམས་རིགས་མི་མང་ཟེར་བ་བོད་ཆོལ་ཁ་གསུམ་ཡོད་རེད་པ། ཨ་ནི་ཆོལ་ཁ་གསུམ་གྱི་ནང་ནས་མདོ་སྟོད་མི་ཡི་ཆོལ་ཁ་དེ་ཁམས་པ་མ་རེད། ཁམས་རིགས་རེད་པ། ཁམས་རིགས་དངོས་གནས་དྲང་གནས་བོད་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བློ་སྙིང་བྲང་གསུམ་གཏད་ཅིག་བྱས་ནས་ད་དངོས་གནས་དྲང་གནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་རྒྱ་གཅིག་མཆོང་གཅིག་བྱེད་ཅིག་ནས་དངོས་གནས་ད་མི་རབས་རྒན་པའི་ནང་ལ་ག་ཚོད་ད་ག་ཚོད་ཡོད་རེད། གྲངས་ཀ་བརྒྱབ་ན་རྫོགས་མ་རེད་ད། དེ་རིང་ཁ་སང་ཡིན་པ་ན་སྐུ་སྒེར་ཡིག་ཚང་ནས་བྱས་བྱས་ནས་ད་མེད་བཀའ་ཤག་ནས་བྱས་བྱས་ནས་སྤྱི་འཐུས་ནང་ནས་བྱས་བྱས་ནས་གང་ལྟར་མི་མང་པོ་ཡོད་རེད་ད། རིགས་ཁ་ཤས་ཤིག་གིས་དཔེ་ཡག་ག་དེ་ལ་ལྟ་གི་མི་འདུག་ཨ། ག་བ་གཅིག་ན་སྐོར་ཅོག་ལོག་ཉེན་ཞིག་འདུག་འོ་དེ་ཚོ་ཞིག་འགྲོ་བཞག་ཉེན་དེ་འདྲ་ཞིག་རེད་འདུག་ཨ། དེ་དངོས་གནས་དྲང་གནས་དེ་སྐད་ཆ་དེ་འདྲ་ཞིག་རེད་འདུག་དེ་ག་རེ་མ་འགྲིག་ག་རེད། དཔེ་ཡག་པོ་ལྟ་ས་ཡོད་རེད་བ། མཁས་པ་དེ་འདྲ་ཡོད་རེད། དགེ་བའི་བཤེས་གཉེན་ཆེན་པོ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཆབ་སྲིད་པ་མཁས་པ་དེ་འདྲ་མང་པོ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ། དེ་ཚོ་ལ་དཔེ་ཞིག་ལྟ་མ་ཤེས་པ་དེ་ག་རེ་འདྲ་ཞིག་ཡིན་ན། བོད་མིའི་རང་དབང་དང་འཐབ་རྩོད། བོད་ལུང་པ་དགོས་ཀྱི་ཡོད་ན། འཐབ་རྩོད་དགོས་ཀྱི་ཡོད་ན། མདོ་སྟོད་མི་མང་ཟེར་ཡ་དེ་མེད་པ་ཡིན་ན། འཐབ་རྩོད་ཟེར་ཡ་དེ་རག་ཡ་ཡོད་མ་རེད། ད་ལྟ་ང་ཚོ་བོད་སྒྲིག་འཛུགས་འདི་འཐོར་གི་མི་འདུག་བ། མི་ཉུང་ཤས་ཅིག་གིས་གཏོར་བཤིག་ག་ཚོད་བཏང་བ་ཡིན་ན། འདི་གང་ཟེར་ན་བོད་ཆོལ་ཁ་གསུམ་གཞི་རྩ་བ་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་ཡིན་པ་དེ་མཚོན་གྱི་ཡོད་རེད། དེ་གིས་ནི་གཏོར་ཐུབ་ཀྱི་ཡོད་མ་རེད་ད། ག་ཚོད་གནོན་ཤུགས་སྤྲད་པ་ཡིན་ན། མི་སྒེར་པ་ཅིག་ཡིན་ན་མི་དངོས་གནས་དྲང་གནས་ཅིག་སོ་སོ་མི་རིགས་དང་ནི་ཅིག་སོ་སོ་ལུང་པ་དང་དེ་ཚོ་ངོ་ཤེས་མཁན་ཅིག་དང་དེ་ལ་ཤ་ཚ་དང་བསམ་བློ་འཁོར་མཁན་ཅིག་ཡིན་པ་ཡིན་ན། མི་ག་ཚོད་ཅིག་གི་ཡང་ཀླད་པ་འགྱུར་བ་བཏང་ཡ་སྐད་ཆ་བཤད་པ་ཡིན་ན། དངུལ་སྤྲད་པ་ཡིན་ན་འགྱུར་བ་བཏང་གི་མ་རེད་ད། མདོ་སྟོད་མི་མང་བརྒྱ་ཆ་60་ནས་70་འགྱུར་བ་བཏང་ཐུབ་ཀྱི་མ་རེད། དུ་བྱས་ནས་ང་ཚོ་གཞུང་འདི་ད་ལྟ་སྒྲིག་འཛུགས་ཟེར་ཡ་དེ་ཧྲ་ཐག་ཐག་བྱས་ནས་བསྡད་འདུག་བ། ཨ་ནི་ལས་བྱེད་མཐོ་བ་ནས་ཅིག་འོག་མ་ཕྱིན་བར་དུ་མདོ་སྟོད་ཀྱི་མི་ནང་ལ་ཞབས་ཞུ་ཞུ་མཁན་ག་ཚོད་ག་ཚོད་འདུག་དེ་ཚོ་ཤེས་པ་བྱེད་ད། དེ་མཐོང་གི་མི་འདུག་ཨ། ཁ་ཤས་ཤིག་དེ་མཐོང་གི་མི་འདུག་ཨ། དེ་མ་མཐོང་བ་ཅིག་བྱས་ན་ཨ་ནི་ཡ་དེ་ཚོ་ལ་ངོ་རྒོལ་བྱེད། གཅིག་གཅིག་གཅིག་འགྲིག་མ་སོང་། གཅིག་གཅིག་གཅིག་ཟེར་ཡས་ཡས་འགྲིག་མ་སོང་། དེ་མདོ་སྟོད་མི་མང་ལ་ཨ་ནི་ཅིག་རག་ཡ་ག་རེ་འདུག་དེ་འདྲ་ལབ་ཡིན་ན། མདོ་སྟོད་མི་མང་མང་ཆེ་ཤོས་ཀྱིས་དེ་ཚོའི་རིགས་དེ་ལ་སྨྱོན་པ་ཟེར་གི་ཡོད་རེད་ད། གུང་ཐང་ཚུལ་ཁྲིམས་ཀྱིས་ལྷག་པ་རེད་ད་ཅི་བྱ། དེ་ཚོ་ངས་ཧ་གོ་མེད། ད་ས་ངས་མ་རྙིང་པ་དེ་ཚོ་བཤད་དེ་ཉིད་དེ་གྱིས་དེ་ད་ལྟ་ང་ཚོ་རྡོ་བ་རྡོ་བ་ཅིག་ཞེ་པོ་ཅིག་ཡིན་ད་ཞེ་པོ་ཅིག་དཔེ་དེ་གོང་ལ་ཅིག་ཅིག་ཡིན་ཟེར་ཉིད་དེ་ཚོ་རེད། ང་ཚོ་ང་འདྲ་བོ་ཅིག་མིན་ན་ད་དེ་གད་སྙིགས་དེ་ཚོ་ཚ་ཚ་རེད། དེ་ཟླ་བ་ཁ་ཤས་ཤིག་སྔོན་ན་ཚ་རྒྱུ་མ་རེད། ལོ་མང་པོ་སྔོན་ནས་ཚ་ཚར། ད་དེ་ག་རེ་བྱེད་ག་ང་ཚོ་བཤད་དགོས་མང་པོ་ཅིག་སོ་སོ་འཁྲིས་ལ་འདུག་བ། ད་ལྟ་འོ་དེ་བཤད་ད། བསྟན་འཛིན་གཡང་ཁོ། ཁམས་པ་ལ་ལས་ཁམས་པ་ལ་ཁམས་པ་རེད་མ་གཏོགས་ཁམས་རིགས་ཟེར་ན་དེ་ཁ་ཚ་བོ་རེད། དེ་སྐད་ཆ་བཤད་སྟངས་གཅིག་ཡིན་གྱི་ར། ཨ་མདོ་མི་ལ་མདོ་སྨད་ཀྱི་རིགས་ལབ་གི་འདུག་ཨམ་རིགས། ཁམས་རིགས། དེ་སྐད་ཆ་བཤད་སྟངས་གཅིག་ཡིན་མ་རེད། དེ་ཚིག་དེ་འདྲ་ཅིག་གི་རྒྱབ་ལོགས་ལ་ཡང་ཅིག་ཁྱད་མཚར་བོ་ཅིག་ཡོད་ས་རེད་བསམ། དོགས་པ་འདྲ་བོ་ཟ་ཡང་སྡུག་པ་ཅིག་བསྟན་གྱི་རེད་བསམ། དེ་འདྲ་བསམ་དགོས་ཀྱི་མ་རེད་ད། དེ་འདྲ་གལ་ཆེན་བསམ་དགོས། ཁམས་རིགས་ཡིན་ན་ཁམས་རིགས་རེད་བ། ཨམ་རིགས་ཡིན་ན་ཨམ་རིགས་རེད་བ། བོད་རིགས་ཡིན་ན་བོད་རིགས་རེད་བ། ད་དེ་ཚོ་ད་སེམས་ཁྲལ་བྱེད་དགོས་པའི་དོན་དག་ཅིག་རེད་མ་རེད་བསམ་གྱི་ཡོད། བསྟན་འཛིན་གཡང་ཁོ་ལ་ཁམས་པ་ལ་ཁམས་རིགས་ཞེས་པ། རྒྱ་མི་སུ་གཅིག་ག་ཅིག་རེད། རྒྱ་མི་སུ་གཅིག་ག་ཅིག་ད་ག་རེ་ད་འདི་ཚོ། ད་ཁྱེད་རང་དེ་ཀློག་ཤེས་མི་འདུག་ཅིག་ཅིག་བྲིས། དངོས་གནས་ཅིག་བྲིས་ཡ་ཡིན་ན་ཅིག་ཡག་པོ་ཅིག་བྲིས་དང་། མ་སོ་སོ་བྲིས་མ་ཤེས་ན་མི་ལ་ཕར་འབྲེལ་བ་ཅིག་སྐད་འཕྲིན་འདྲ་དེ་འདྲ་གཏོང་། ངས་འདི་འདྲ་ཞིག་མི་འདི་ལ་བྲིས་ཡ་ཡིན་ཏེ་ཡི་གེ་སྒང་ལ་ཡང་ཅིག་ཡག་པོ་ཅིག་བྲིས་ཤེས་མི་འདུག་ཅིག་བྲིས་ནས་ནི་ཅིག་ཁོ་མི་དེ་གི་ཀློག་ཤེས་ཡ་དེ་འདྲ་ཅིག་བྲིས་ནས་བསྐུར་རོགས་བྱེད་ལ། ད་དེ་འདྲ་བསྐུར་མཁན་མང་པོ་ཡོད་རེད། ཨ་མཆོག་རླངས་འཁོར་ཅམ་གྱི་ལྷ་བ་ཡིན་གྱི་རེད། ད་དེ་ཚོ་ཤེས་མི་འདུག་ཁྱེད་རང་ཚོ་ག་རེ་འདྲ་ཞིག་ལབ་བསྡད་ཡོད་ན། དེ་ཚོ་ལ་དོ་སྣང་བྱེད་མཁན་ང་མ་རེད། དོ་སྣང་བྱེད་ཀྱི་མེད། བྱེད་དགོས་ཡ་ཟེར་མཐོང་གི་མེད། དེ་ཁྱེད་རང་ཚོ་གལ་ཆེན་པོ་ཡིན་པ་ནི་ཁྱེད་རང་ཚོ་རྩད་གཅོད་དང་། ཨ་མཆོག་གར་ས་ཨ་མཆོག་ལོ་སྐོར་བཞིན་ད་ཁོ་རང་འཚོ་བ་འདྲ་བོ་ཅིག་ནང་མི་ཁ་གསོ་ཐུབ་ལ་མི་ཐུབ་ད་གང་ལྟར་ཅིག་ག་ལེ་ཅིག་རྒྱབ་དེ་ཁོ་ཚོ་གི་ཤ་ཤ་ན་འགྲིག་གི་འདུག་ད། མི་ལུང་པ་ཡོད་རེད། ཁོ་ཚོ་ཞོགས་པ་སྔ་པོ་ཆུ་ཚོད་གང་ལྟར་ག་ཚོད་ཡིན་ལ་ཡར་ལངས་དགོས་ནས་ཆུ་ཚོད་8་ལས་ཀ་ཉི་མ་ལྔ་དེ་བྱེད་དགོས་ཀྱི་ཡོད་རེད། ད་ལྟོ་བ་ཅིག་རྒྱུག་བསྡད་ཡོད་རེད། ད་ཚོ་གི་ཤ་ཤ་ཤ། དེ་ཚོ་ག་རེ་ཕན་གི། གང་ཕན་གི་མ་རེད། ཤི་དགོས་ཡ་ཟེར་གི་མ་རེད། ཨ་ནི། ད་མི་35-36་འདུག་ཨ། རྒྱ་གར་ནས་ཡ་ནམ་ལངས་ཡོང་དགོས་རེད་བ། དེ་གིན་ས་རེད། ད་ང་ཚོ་ཨ་རི་འདུག་བ་ཡིན་པ་ནི་ད་མང་པོ་ཉལ་ཡ་གི་དུས་ཚོད་འགྲོ་གི་ལས་དེ་གང་མི་ཉུང་ཉུང་ད་ཉིན་ཉུང་འགྲོ་གི་རེད། ད་ལྟ་ཉིན་མང་མང་མང་ཁྱད་པར་ཞེ་དྲག་ཡོད་མ་རེད། གང་ལྟར་ལྟ་ཉིན་མི་ཉུང་ཤས་ཤིག་མ་ཤི་མེད་པ་ཡིན་ན་ང་རང་ཚོ་གི་བསམ་བློ་བཏང་ཕྱོགས། ལམ་དང་ཁ་ཕྱོགས་དེ་ག་བ་འགྲོ་དགོས་འདུག་གཅིག་ལ་འགྲོ་ཐུབ་ཀྱི་འདུག་ཨེ་འགྲོ་ཐུབ་ཀྱི་མི་འདུག་འགྲོ་ཐུབ་ཀྱི་མེད་ན་ག་འདྲ་སེ་འགྲོ་གི་ཡིན་པ། མ་ཕྱིན་པ་ནི་ཁེ་བཟང་དུ་སྐྱོང་འདུག་བོད་སྤྱི་བ་ལ། ཨ་ནི་སོ་སོ་སྒེར་སྒང་ལ་མ་སྤངས་ཙམ་པ། རུག་རུག་བྱས་ན་བསྡད་པ་ཡིན་ན་ཁེ་ཕན་འདུག་ཨ་ནི་ལོགས་ཀ་ལོགས་ཀ་འདུག་བྱས་ནས་འཐོར་བསྡད་པ་ཡིན་ན་ཁེ་ཕན་འདུག་བསམ་བློ་ཐོངས་དང་། ཆུ་བཞི་སྒང་དྲུག་གིས་ཁོ་ཚོ་ལ་ཁམས་རིགས་མི་མང་ཞིག་ལོགས་སུ། གར་ས། བསྟན་འཛིན་ཡང་ཁོ་ཆུ་བཞི་སྒང་དྲུག་གིས་ཁོ་ཚོ་ལ་ཁམས་རིགས་མི་མང་ཞིག་ལོགས་སུ་ཐོན་བཞིན་པ་དེ་དོགས་པ་མ་རེད་པ། མ་རེད་ད། མ་རེད་ད་ལབ་ན་དེ་དོགས་པ་མ་རེད་ལབ་ར། ཁྱེད་རང་ལན་རྒྱབ་ཤོག་འདུག་ཨ་ནི་ད་མིན་པ་ཡིན་ན་གཞན་པ་ག་རེ་ཡོད་དྲི་བ། དྲི་བ་དང་བསམ་ཚུལ་གཉིས་དབྱེ་བ་ཕྱེ་ཤེས་དགོས་རེད་པ། གཤམ། ཁ་ས་ཁ་ཤས་ལས་རེད། ད་བསྟན་འཛིན་ཡང་ཁོ་ལ་ཁྱེད་རང་ཅིག་ལབ་ཡ་འདྲ་བོ་དེ་ཅིག་ལབ་ཚིག་འདྲ་བོ་དེ་ཧུར་ཐག་པ་ཐག་བྱས་ཟིན་ཅིག་ཁྱེད་རང་ཅིག་བྱེད་ཀྱི་འདུག་དེ་ད་ཁྱེད་རང་མི་ལ་བརྡ་སྤྲད་ཐུབ་ཀྱི་མི་འདུག་དཀའ་ངལ་དེ་རེད་ད། མི་ལ་བརྡ་སྤྲད་ཐུབ་མི་འདུག་བྱས་ཙང་བརྡ་སྤྲད་ཐུབ་མེད་ཙམ་པ་ཨ་ནི་སོ་སོ་སོ་སྐྱོན་དེ་ཧ་གོ་བ་བྱེད་ད། ག་རེ་བྱས་ནས་ཨུ་ཚུགས་རྒྱབ་བསྡད་ཡོད། ཡི་གེ་གཅིག་ཡིན་པ་ན་བོད་ཡིག་གཅིག་ཡིན་པ་ན་ཡག་པོ་ཅིག་བྲིས་ཤེས་ཀྱི་འདུག་སྦྱང་ད། ཤར་ཤོར་ལ་ལས་ཀའི་ཤར་ཤོར་ལ་དེ་འདྲ་དེ་ཁ་སང་བོད་ནང་ལ་ལོ་70 80་ཅིག་ཡོད་དེ་འདྲ་གི་སྤོ་ལགས་རྨོ་ལགས་དེ་ཚོ་བོད་ཡིག་སྦྱང་གི་འདུག་བ། ས་སྐྱ་གོང་མ་རིན་པོ་ཆེ་ས་སྐྱ་ལེགས་བཤད་ནང་དེ་གསུངས་ཡོད་བ། རིག་པ་ནང་པར་ཆེ་ཡང་ལབ་བྱེད་ཅིག་ཁོ་དེ་ཚོ་ཕྱི་དྲགས་ཡོད་མ་ར། ཡི་གེ་བྲིས་ཡ་ཡིན་པ་ན་ཡི་གེ་མི་ལ་གོ་བརྡ་སྤྲད་ཐུབ་ཡ་དེ་འདྲ་ཞིག་བྲིས་ད། དེ་མིན་པ་ཡིན་ན་ད་ཚུགས་ཀྱི་དེ་ན་དགའ་གི་རེད་བ། ད་ལོ་སྤྱི་འཐུས་ལ་ལངས་རྒྱུ་ཡིན་ནམ་ལ། ཨོ་རེད། ང་གཞི་རིམ་མི་མང་དང་ཨ་ནི་དྲང་བདེན་རྒྱབ་ལངས་མི་མང་དང་ད་ག་ནང་བཞིན་ད་ཆོལ་ཁ་དབྱེ་བ་མེད་པའི་ཐོག་ནས་ང་རང་ངོ་ཤེས་པ་དང་མདོ་སྟོད་མདོ་སྨད་གང་ལ་གང་འཚམ་གྱི་ཡ་ཅིག་ཁྱེད་རང་ཅིག་ལངས་ཐུབ་ན་ཡག་པོ་འདུག་ཅེས་བྱས་ནས་ཨ་ནི་ངའི་མིང་ད་སྤྱི་འཐུས་ཀྱི་ནང་ལ་ཡ་ཅིག་ཁོང་ཚོ་ཁས་ཡོང་བ་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡིན་ཙམ་པ་ཨ་ནི་ང་ཚོ་ད་ད་དུང་དེ་ཚོ་དགའ་རུ་འདུག་བ། ཨ་ནི་ཡ་ཅིག་ཁྱབ་བསྒྲགས་ཡིན་ན་འདྲ་གང་ལྟར་གསལ་བསྒྲགས་ཡིན་ན་འདྲ། དེ་དུས་ཙམ་པ་ཨ་ནི་ཡ་ཅིག་ཁ་གསལ་བོ་བྱས་བྱས་ནས་མི་མང་ལ་ཡ་ཅིག་ལབ་ཡག་འཆར་གཞི་ཡོད། ངས་ད་གིན་གོང་དུ་ཞུ་བ་ནང་བཞིན་དེ་ལབ་དགོས་ཀྱི་རེད། མི་མང་ཡིན་པ་ཡིན་ན་ཁོ་མི་དེ་སུ་རེད་ཅེས་བྱས་ནས་ཁོ་གསལ་གསལ་ཐང་ཐང་ ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འུ་ཀླུ་མཁར་ལྷ་མོ་ཏག་ཏག་མ་ཤེས་དེ་ཚོ་དོ་སྣང་བྱེད་ཀྱི་མི་འདུག་ཨ། དེ་མ་བྱས་པ་སོང་ཙང་ཨ་ནི་ཞོག་ལ་ཨ་ཁ་ཁ། ད་རྦད་དེ་ནོར་ཤག་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ད། སོ་སོ་འོས་སུ་ལ་བླུག་མ་བླུག་དེ་སོ་སོ་ཡག་པོ་ཤེས་དགོས་རེད་ད། མི་ལ་ཁ་ཤས་ངས་འོས་སུ་ལ་བླུག་ཡིན་པ། ཁོ་ཚོ་ཕོ་གསར་ཨོ་རྫིག་པོ་འདུག་མིག་ཤེལ་རྒྱབ་ནོ་ཨ་ར་དེ་ཁོ་ལ་བླུག་ཤོག་ལ་འགྲོ་དེ་འདྲ། དེ་འདྲ་མ་རེད་ད། སོ་སོ་འོས་བླུག་ས་དེ་མི་སུ་རེད། ཁོ་སྔས་མ་ག་རེ་བྱས་བཞག་འདུག་ད་ལྟ་ག་རེ་བྱེད་ཀྱི་འདུག་མ་འོངས་པ་ག་རེ་བྱེད་རྩིས་རེད་ཤག་ཁོའི་དམིགས་ཡུལ་ག་རེ་འདུག་ཀླད་པ་ནང་ལོགས་ལ་ག་རེ་འདུག་སྤྱི་ཚོགས་ལ་ཕན་ཡ་ཅིག་རེད། སྤྱི་ཚོགས་ལ་གནོད་མཁན་གྱི་ཅིག་མི་ཅིག་རེད། དེ་ཚོ་ཆ་ཚང་གསལ་བོ་ཅིག་བྱས་ནས་སོ་སོ་རང་གིས་ཤེས་པ་བྱས་ནས་འོས་བླུག་དགོས་པ་དེ་གལ་ཆེན་པོ་རེད་བ། ང་ཚོ་ཨ་རི་ལུང་པ་ལ་ལོ་མང་པོ་བསྡད་ཚར་བ། དམངས་གཙོ་སྤྱི་ཚོགས་ནང་ལོགས་ལ། དཔེར་ན་རྒྱ་གར་ནང་ལ་ད་ཞུ་མཁན་དེ་རྒྱུ་དེ་རེད་བ། ད་བོད་ནང་མ་གཏོགས་ཅིག་ང་ཚོ་ད་མི་མང་ཆེ་ཤོས་དམངས་གཙོ་གི་ལུང་པ་ནང་ལ་འོས་ག་འདྲ་སེ་བླུག་ཡོད་ང་ཚོ་ཤེས་ཀྱི་འདུག་བ། དཔེར་ན་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་འོས་བླུག་མཁན་དེ་རྒྱུ་དེ་ངས་འདི་ལ་བླུག་ན་ག་འདྲ་འདུག་ལབ་དེ་ཉིད་ད་ཧ་ལམ་ཡོད་བ་མ་རེད་ད། དེ་སོ་སོ་མགོ་ཚོས་པ་བྱས་ནས་བཟོ་བཞག་ཡོད་ད། ད་སྤྱི་འཐུས་འོས་མི་དེ་ཚོ་ལ་ཅིག་སེམས་ཅན་དང་ཨ་ནི་ཅིག་བཀྲ་ཤིས་རྟགས་བརྒྱད་དང་དེ་འདྲ་གི་མཚོན་དོན་རི་མོ་དེ་འདྲ་བཞག་གི་འདུག་བ། དེ་འདྲ་བྱས་ཡོང་དུས་ཙམ་པ་སྔས་མ་དེ་འདྲ་བྱུང་མྱོང་བ་ད། ད་སྟག་རི་མོ་ཅིག་བཞག་འདུག་ཨ་ནི་འབྲོང་གི་རི་མོ་བཞག་འདུག་དེ་འདྲ་ཞིག་ཨ་ནི་ད་སྟག་ཅིག་ཁྱོད་ལ་བླུག་ཤོག་ཨ། ད་སྟག་ཡོད་རྒྱུ་ཁོ་ལ་བླུག་ཤོག་ཟེར། རི་དྭགས་ནང་ལ་སྟག་ལ་དེ་དེ་སྟག་ཅིག་རི་དྭགས་ད་ངན་པ་ཞིག་རེད་བ་ད། དུ་བྱས་བྱས་ནས་ཨ་ནི་ད་རི་དྭགས་སྟག་ཡོད་རྒྱུ་དེ་ལ་བླུག་ཤོག་སྟག་ཡོད་རྒྱུ་དེ་ལ་བླུག་ཤོག་ལ་དེ་འདྲ་བྱུང་མྱོང་ཡོད། ད་དེང་སང་ང་ཚོ་དུས་ཚོད་དགའ་རོ་དམངས་གཙོ་གི་སྤྱི་ཚོགས་སྦྱོང་བརྡར་བྱེད་ཅིག་དགའ་རོ་ཅིག་འགྲོ་ཡོད། ད་དུང་ཡ་དེ་དཀའ་ངལ་དེ་ད་དུང་ལྷག་འདུག་ཨ། དེ་དཀའ་ངལ་མང་ཆེ་ཤོས་ད་དུང་ང་གཅིག་ཡིན་ད་གཅིག་བྱེད་ཀྱི་ཡིན་ད་ཞེ་བོ་གཅིག་ཡིན་མདོག་མདོག་མང་ཆེ་ཤོས་དེ་ཚོ་ནང་ལྷག་འདུག་ད་དངོས་གནས་ལ་ཡིན། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་ད་དེ་ཨ་ནི་ཆུ་ཚོད་ཕྱེད་ཀ་སྐད་ཆ་བཤད། ཨ་ནི་ང་ད་ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་གིན་ད། ད་སང་ཉིན་གནངས་ཉིན་དུ་ཨ་ནི་ག་ལེ་ག་ལེ་རྣམ་པ་ཚོ་ཡ་ག་རེ་དྲི་ཡ་ཡོད་ན་བསམ་ཚུལ་ག་རེ་ཡོད་ན་གསུང་ཆོག་གི་རེད། བཀའ་བཀྱོན་གནང་ཡ་ཡོད་ན་གནང་ཆོག་གི་རེད། བཀའ་བཀྱོན་གནང་ཡ་ཡོད་ན་ག་རེ་ཡིན་ན། ག་རེ་ཡིན་ན་འགྲིག་གི་རེད། སྐད་ཆ་སྙན་པོ་རྐྱང་རྐྱང་བཤད་བྱས་ནས་མགོ་སྐོར་གཏོང་དགོས་མ་རེད། སྐད་ཆ་སྙན་པོ་མང་པོ་བཤད་མཁན་དེ་གི་ནང་ལོགས་ལ་སེམས་ནང་ལོགས་ལ་དངོས་གནས་དྲང་གནས་རེད་འདུག་མི་འདུག་ང་ཚོ་ཏོག་ཙམ་ཧ་གོ་གི་རེད་ད། དེ་རྫུན་མ་ཡིན་དངོས་གནས་ཡིན་ཏོག་ཙམ་ཧ་གོ་གི་རེད་ད། ང་རང་རང་འདྲ་བོ་ཞིག་ཡིན་པ་ན་ད་མི་རིགས་འདྲ་མི་འདྲ་མཉམ་དུ་གཤིབ་ནས་ཡོང་རྒྱུ་མི་དེ་འདྲ་རེད། རྣམ་པ་ཚོ་ཡང་དེ་འདྲ་མང་ཆེ་ཤོས་དེ་འདྲ་ཡིན་གྱི་རེད་བ། སོང་ཙང་མི་དེ་གི་དེའི་རིགས་དེ་ལ་ཡང་སྙན་པོ་རྐྱང་རྐྱང་བཤད་ན་དེ་ཚོ་ཞེ་དྲག་འགྲོ་གི་མ་རེད་ད། སྙན་པོ་བཤད་དགོས་མ་རེད། བོད་སྤྱི་པའི་སྒང་ལ་སླེབས་དུས་ཙམ་པ། སྙན་པོ་དགོས་སྙན་པོ་གལ་ཆེན་པོ་མ་རེད། དངོས་གནས་དྲང་གནས་ག་རེ་བྱེད་དགོས་ཀྱི་འདུག་སེམས་ནང་ལོགས་དེ་ཕར་ཚུར་བཤད་དགོས་ཤེར་བྱེད་དགོས་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཕྱག་ལས་ཡག་པོ་གནང་བསྡད་མཁན་དཀའ་ལས་ཞེ་པོ་བརྒྱབ་བསྡད་མཁན་དེ་རྒྱུད་ལ་བསྟོད་ར་དགོས་ཀྱི་མ་རེད་ད། དེ་ཚོ་ལ་བསྟོད་ར་བཏང་དགོས་མ་རེད། ང་ཚོ་བསྟོད་ར་དེ་དགོས་ཁོ་རང་མ་རེད། གཏོར་བཤིག་བཏང་མཁན་འདུག་ཨ། འོ་དེ་ཚོ་ལ་ངོ་རྒོལ་བྱེད་དགོས་ཀྱི་ཡོད་རེད་ད། དེ་མ་བྱས་ན་ཁོང་ཚོ་ཧ་གོ་མ་རེད་ད། མགོ་མ་ཚོས་ཅིག་རྒྱུག་བསྡད་ཀྱི་ཡོད་རེད་པ། རྒྱལ་བ་རིན་པོ་ཆེས་གསུང་གི་འདུག་ཨ། བོད་མིའི་སྒྲིག་འཛུགས་གཉའ་བཅག་མཁན་དང་མཐོང་ཆུང་བྱེད་མཁན་དང་། དེ་འདྲ་ཡོད་པ་ཡིན་ན། བླ་མ་ཡིན་ན་ངོ་རྒོལ་བྱེད། དཔོན་པོ་ཡིན་ན་ངོ་རྒོལ་བྱེད་དེ་འདྲ་གསུང་གི་འདུག་ཨ། སྒྲིག་འཛུགས་དེ་གལ་ཆེན་པོ་ག་ཚོད་ཡིན་པ་སྐྱབས་མགོན་རིན་པོ་ཆེས་མཁྱེན་གྱི་རེད་བ། སྒྲིག་འཛུགས་མེད་ན་ཨ་ནི་ང་ཚོ་ཚང་མ་ག་རེ་ག་རེ་ཆགས་འགྲོ་གི། སྐྱབས་མགོན་རིན་པོ་ཆེ་མཁྱེན་གི་རེད་བ། བློ་བཟང་ལྷུན་གྲུབ། གོ་ཐོས་ལ་ཁྱེད་ཉིད་བྱང་ཨ་རིའི་སྤྱི་འཐུས་ལངས་ཀྱི་ཡོད་པ་རེད་ཟེར། བཀྲ་ཤིས་བདེ་ལེགས་ཡོད། ཡིན་ན་ཡང་ཁྱེད་རང་ལ་བྱང་ཨ་རིའི་ག་རེ་ཟེར་ད་བྱང་ཨ་རི། བྱང་ཨ་རིའི་ལས་ཀ་ཡག་པོ་ཞིག་ལ་དྲིན་ཤེས་དང་ཚུལ་དང་ག་རེ་ཟེར། ཁྱེད་རང་བྱང་ཨ་རིའི་མི་མང་ལམ་ཁ་ཡིན་གྱི་རེད་བ། རེད། ལམ་ཁ་རེད་ཤག་ལམ་ཁ་ཡག་པོ་ཞིག་ལ་ཁྲིད་རྒྱུའི་གདེང་ཚོད་དང་མི་མང་ཚབ་མཚོན་བྱེད་ཐུབ་པའི་ནུས་པ་ཡོད་དམ། ལངས་ཕྱོགས་དང་འཆར་གཞི་གང་དག་ཡོད། དེ་ད་ངས་དཔེ་ཚིག་ཞུས་ཚར་བ་ཡིན། དེ་ཚོ་ཚང་མ་ལོ་ཡ་ད་ཞིབ་ཅིང་རྒྱས་པ་ཅིག་ཡ་བཤད་གི་ནི་ཅིག་དེ་ཚོ་ཤར་གི་རེད། དེ་ཉིན་མོ་དེ་ལ་ནི་ངས་མ་གསལ་བསྒྲགས་ཅིག་ཡོང་གི་རེད། དེ་མ་གཏོགས་ཅིག་ནི་ཡང་ཅིག་འདི་བ་འདི་བ་དེ་བཤད། སང་ཉིན་ཡང་དེ་དེ་བཤད་དུ་བཤད་ཅིག་ཁྱེད་རང་དྲི་བ་དེ་དྲི་བ་ཆེན་པོ་རེད་འདུག་ཨ། སྤྱི་ཚོགས་ནང་ལ་ངེས་པར་དུ་དགོས་ཡ་དྲི་བ་དེ་ང་གཅིག་པོ་ལ་བཏང་ཡ་གི་དྲི་བ་ཅིག་ཡང་མ་རེད། སྤྱི་འཐུས་ནང་ལ་སུ་ཡར་བཞེངས་གི་ཡོད་ན་དེ་ལ་དྲི་བ་བཏང་ཡ་ཅིག་རེད་ད། སྤྱི་འཐུས་ནང་ལ་སུ་ཡར་བཞེངས་གི་ཡོད་ན་ཚང་མ་ལ་བཏང་དགོས་ཡ་དྲི་བ་ཅིག་རེད་ད། དྲི་བ་དེ་དཔེ་དྲི་བ་ཡག་པོ། དྲི་བ་རྩ་ཆེན་པོ། དངོས་གནས་བཤད་ན་ང་ཚོ་བོད་མི་ངོ་རེ་མི་རེ་ངོ་རེ་བྱས་ནས་དྲི་བ་དེ་བཏང་དགོས་ཡོད་ད། དྲི་བ་དེ་སེམས་ལ་ཤར་དགོས་ཀྱི་ཡོད་ད། ཁྱེད་རང་དྲི་བ་དེ་བཏང་ཐུགས་རྗེ་ཆེ། ཡིན་ནའང་ངས་དེ་ཚོ་བཤད་ན་ངས་ཁྱེད་རང་ལན་རྒྱབ་ཡོང་གོ། དེ་ནས་ད་སོང་ད། དེ་མང་པོ་ཡོད་ད། ངས་དེ་མང་པོ་ཀློག་དགོས་ད་དེ་འདྲ། བོད་པའི་དེབ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རྐྱང་རྐྱང་རེད། བཀའ་སློབ་དཔེ་ཡག་པོ་བསྒྱུར་ཡོད་ད། ཤེས་རབ་དར་རྒྱས་ལགས་བསྒྱུར་འདུག་བ། དཔེ་ཡག་པོ་བསྒྱུར་ཁུལ་ད། དེབ་འདི་ཚོ་གཟིགས་ད། ལམ་ཁ་ལྟ་བ་ལྟ་བ་ལྟ་བ་ད་ཅིག་མགོ་ཚོས་ལ་མ་ཚོས་ལ་བཤད་ཅིག་བྱས་ནས་རྒྱུགས་བསྡད་པ་ལས་འདི་ཚོ་ཀློག་ད། འདི་ཚོ་ཀློག་ད། ཨ་ནི་ཡང་ལམ་ཁ་ནས་ཡར་རྒྱུགས་མར་རྒྱུགས་དོན་དག་ཅིག་ཡང་མེད་པ་ཨ་ནི། ད་སྐད་འབོད་བྱེད་ཀྱི་ཡོད་ཟེར་འགྲོ། ཧོབ་ཏེ་སྒང་ལ་མི་གཅིག་ཙམ་གཉིས་ཙམ་ཡར་ཐོན་ཡོང་གི་འདུག་བ། དར་ཆ་འདྲ་མི་འདྲ་འཁྱེར་ནས། ད་དེ་ཚོ་ཡང་ཉུང་བར་གཏོང་གི་རེད། དེབ་འདི་ཚོ་ཀློག་ད་དེ་ཏོག་ཙམ་ཀླད་པའི་ནང་ཏོག་ཙམ་སླེབས་ཀྱི་རེད་བ། ཨ་ནི་དེ་ཚོ་བྱེད་ཡ་ཉུང་བར་འགྲོ་གི་རེད་ད། དངོས་གནས་ལ་ཡིན་ད། དེ་ཚོ་བྱེད་ཡ་ཏོག་ཙམ་ཉུང་བར་འགྲོ་གི་རེད། དེབ་འདི་ཚོ་ཀློག་ད། འོ་ད་སྐར་མ་7་འདུག་སྐར་མ་7་གི་གཞུག་ལ་ནི་ཡ། ཐད་གཏོང་ད་རེས་གོང་དུ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་ཕེབས་པ་ལ་ཐུགས་རྗེ་ཆེ། གང་ཟེར་ན་ད་ངས་ཐད་གཏོང་ཅིག་བཏང་དགོས་ཟེར་མ་ནི། ཅིག་ཞེ་པོ་ཅིག་དཔེ་དེ་ཁོ་རང་ད་སུ་གཅིག་གིས་བཤད་མ་མྱོང་ཅིག་དང་གོ་མ་མྱོང་ཅིག་བཤད་གི་རེད་བསམ། དེ་འདྲ་བྱས་ནས་ཕེབས་ཡོད་ཀྱི་མ་རེད། དེ་འདྲ་བཤད་ཡ་ཡོད་མ་རེད་ད། ང་རང་ཚོ་གི་སྤྱི་ཚོགས་ནང་ལ་ང་ཚོ་ཚང་མ་ལ་མཐོང་བསྡད་པ་དེ་རེད། དེ་ང་ཚོ་མི་རེ་ངོ་རེ་བྱས་ནས་འགན་ཡོད་རེད། འགན་འཁྱོག་ན་མ་འཁྱོག་ན་ཁ་ཁ་བྱེད་དགོས་རེད། འགན་འཁྱོག་ན་མ་འཁྱོག་ན་མ་འཁྱེར་བ་ཡིན་ན། ལས་རྒྱུ་འབྲས་དང་ཏག་ཏག་བསྡད་ཀྱི་མ་རེད་ཅེས་ངས་ད་གིན་ནས་ཞུས་ཡིན་པ། འོ་དེ་རེད། དེ་ཚང་མ་ལོ་འཁྱེར་དགོས་ཀྱི་ཡོད་ད། བློ་བཟང་ལྷུན་གྲུབ། ཁ་བཤད་དང་ལག་ལེན་གཉིས་ཀ་འདྲ་མཚུངས་དང་ལག་བསྟར་བྱེད་ཐུབ་པའི་བློ་སྤོབས་ཅན། རེད་རེད་རེད། ད་སྤོབས་པ་ཡོད་རེད། སྤོབས་པ་ཡོད་དུ་ཡོད། སྤོབས་པ་མེད་པ་ཡིན་ན་སྤོབས་པ་སོ་སོ་སྤོབས་པ་སྤྲད་དགོས་ཀྱི་ཡོད་ད། ང་ཚོ་ཁ་གཏིང་སུ་རེད། སྤོབས་པ་མེད་པ་ཅིག་མགོ་མ་སྨད་གཉའ་ཞུམ་བསྡད་པ་ཡིན་ན་སྙིང་རྗེ་ཅིག་རེད་པས། སྙིང་རྗེ་ཡོད་མ་རེད་ད། ཁོང་ཚོ་ལ་ཡང་སྤོབས་པ་མེད་མཁན་ཅིག་དགོས་ཀྱི་ཡོད་ད། ད་སོ་སོ་དགྲ་ཐུག་འོང་དུས་ཙམ་པ་ཀྱེ་ང་སྤོབས་པ་ཞུམ་བསྡད་ཡིན་པས། རྩ་བ་ཉིད་ནས་བྱེད་རྒྱུ་མ་རེད། སྤོབས་པ་ཡོད་ད། སྤོབས་པ་ཡོད་ད། བོད་ནང་གི་དངོས་གནས་དྲང་གནས་རྒྱལ་གཅེས་དཔའ་བོ་དཔའ་མོ་སྲོག་བློས་བཏང་ནས་སྐུ་ལུས་མཆོད་མེ་སྤར་བཞག་ནས་དེ་འདྲའི་གི་བློ་ཁོག་ང་ཡོད་མཁན་མི་མིན་ད། དེ་འདྲའི་མི་གཅིག་ཡིན་ན་བསམ་ཆོག་ཡིན་ན་དེ་འདྲའི་བློ་ཁོག་ང་མེད་ད། ཡིན་པ་ཡིན་ན་འོག་ནས་ཡ་ཅིག་ལས་ཀ་ཡག་པོ་བྱེད་མཁན་ཅིག་ཡོད་པ་ཡིན་ན་ཡ་ཕུ་རྒྱག་རྒྱག་མཁན་ཅིག་ཡིན་མ་གཏོགས་ཅིག་གི་སྒང་ལ་འཇོན་མཁན་ཅིག་དང་བྱེད་མཁན་ཅིག་ལ་མར་འཐེན་མཁན་ཅིག་རྩ་བ་ཉིད་ནས་མེད། སོ་སོ་སྒང་ལ་མི་འཇོན་ཐང་ཅིག་དང་དངོས་གནས་འཇོན་ཐང་ཡོད་མཁན་ཅིག་དང་ཤ་ཚ་ཡོད་མཁན་ཅིག་དང་། དེ་འདྲའི་མི་སོ་སོ་མདུན་ལ་ཡོད་ན་ངས་ཡ་ཕུ་ཞིག་འོག་ནས་ཡ་རྐུབ་ནས་ཡ་ཕུ་རྒྱག་ཀྱང་རྒྱག་མཁན་དེ་འདྲ་ཡིན། སོ་སོ་གི་མདུན་ལ་ཡ་མི་མ་རབས་སྤྱི་ཚོགས་ལ་ཕན་མ་ཐོགས་མཁན་ཁ་བདེ་བོ་བཤད་ནས་འགྲོ་བསྡད་མཁན། གཏོར་བཤིག་རྐྱང་རྐྱང་ག་ས་ག་བ་བརྒྱབ་ནས་འགྲོ་མཁན་དེ་ཚོ་ཡིན་པ་ན་ངས་མར་གཡུག་ཨེ་ཐུབ་ཐུབ་ལྟ་མཁན་དེ་ཡིན་ད། ང་ནུས་པ་ག་ཚོད་ཡོད་ན་མེད་ན་ངས་མར་གཡུག་ཨེ་ཐུབ་ཐུབ་ལྟ་གི་ཡིན་ད། ང་རང་གི་གཞུག་གུ་དེ་ལ་མིའི་འཇོན་ཐང་ཡོད་མཁན་ད། སྤྱི་ཚོགས་ལ་ལྷག་བསམ་སེམས་པ་རྣམ་དག་དྲང་པོ་དྲང་བཞག་དྲང་བཞག་དེ་འདྲ་ཡོང་གི་ཡོད་ན་ངས་ཁོང་ཚོ་སྔོན་ལ་འཐེན་གི་ད། སྔོན་ལ་ཡར་འཐེན་གི་ད། ངས་སྔོན་ལ་ང་རང་གཞུག་གུ་དེད་གི་ད། བསམ་བློ་དེ་འདྲ་འཁྱེར་གི་ཡོད་ད། མདོ་དབུས་ཁམས་གསུམ་བོད་ལུང་པ། སྐུ་ལུས་མེ་སྲེག་ག་ཚོད་བཏང་སོང་། མདོ་དབུས་ཁམས་གསུམ། དེ་ཚོ་ཚང་མ་ལུག་གི་ཡ། ཤི་ཁ་ལ་མོ་སྐད་འབོད་ག་རེ་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། བོད་ལ་རང་དབང་དགོས་ཀྱི་ཡོད་ཅེས་ཅེས། རང་དབང་ཐོབ་ན་སུ་གི་ཆེད་དུ་རེད། ང་ཚོ་ཚང་མ་གི་ཆེད་དུ་རེད། ཁོ་རང་ཚོ་གཅིག་པུ་གི་ཆེད་དུ་རང་དབང་དགོས་ཟེར་གི་མེད་པ། ང་ཚོའི་ཆེད་དུ། ང་ཨ་མདོ་ཡིན། ཨ་མདོ་ལ་རང་དབང་དགོས་ཀྱི་འདུག་ང་ཁམས་པ་ཡིན། ཁམས་ལ་རང་དབང་དགོས་ཀྱི་འདུག་ང་དབུས་གཙང་ཡིན། དབུས་གཙང་ལ་རང་དབང་དགོས་ཀྱི་འདུག་ཅེས་མེ་ཏོག་བཏང་མ་སོང་ད། བོད་པ་ཡིན། བོད་ལ་རང་དབང་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་བཅུག་ཆོག་དགོས་ཀྱི་འདུག་ཅེས་ཅེས་རང་སྲོག་གཏོང་སྲིད་ཅེས་ནི་བཏང་ཡིན་པ། ད་ང་ཚོ་དེ་བ་བསྡད་ས་འཇམ་ས་ཞིག་ལ་ཡོང་ཅེས་ཅེས་ཨ་ནི་ཁྱོད་ང་ཞིག་བསྡད་དེ་ངོ་ཚ་གི་མི་འདུག་ལས་རྒྱུ་འབྲས་རྩིས་མ་ཤེས་ན་དེ་ཚོ་ངོ་ཚ་དགོས་རེད་དངོས་གནས། དེ་འདྲ་ཅིག་མ་ཤེས་ན་ཨ་ནི་ད། ད་ཅིག་བཙལ་བསྡད་ཀྱི་འདུག་དེ་ད་ག་རེ་བཙལ་གྱི་ཡོད་རེད་ད། ཅིག་བཙལ་ང་ཅིག་དགོས་ཀྱི་འདུག་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ག་རེ་དགོས་ལབ་ན་ལབ་ཤེས་ཀྱི་ཡོད་མ་རེད། ག་རེ་དགོས་ཡ་ད་ག་རེ་དགོས་ལབ་ན་ལབ་ཤེས་ཀྱི་མི་འདུག་ཨ། ད་དགོས་ཡ་ད་དགོས་ཡ་ད། ཧོབ་ཏེ་གང་མི་གཅིག་གཉིས་དེ་འདྲ་ཡོད་རྒྱུག་འགྲོ་གི་འདུག་དར་ཆ་འདྲ་བོ་དེ་འདྲ་འདྲ་མི་འདྲ་འཁྱེར། ཅིག་དགོས་ཀྱི་ཡོད་ལ་ནི། ཡང་ཚུར་ནང་ལ་ཡོང་བྱས་ཚེ་ང་ཚོ་སྐད་འབོད་བྱེད་ཡིན། ང་ཚོ་རྒྱུག་ཡིན་ནས། རྒྱབ་རྩ་བྱེད་ཀྱི་མི་འདུག་མཉམ་དུ་མཉམ་རུབ་བྱེད་ཀྱི་མི་འདུག་ཟེར། ཁྱོད་ཚོ་གྲ་སྒྲིག་དང་ཨ་ནི་ཡ་ཅིག་གྲོས་མོལ་བྱེད་བྱས་ནས་ཨ་ནི་ང་ཚོ་འདུག་བྱེད་ཀྱི་ཡིན་ད་འཆར་གཞི་ད་དེ་འདྲ་བཀའ་བཀོད་ཅིག་མེད་བ། ཁྱོད་ཚོ་ག་དུས་འགྲོ་གི་ཡོད་ད་ག་རེ་བྱེད་དགོས་ང་ཚོ་མགོ་ཚོས་གི་མེད། མི་མང་ཚང་མགོ་ཚོས་གི་མེད་བ། དེ་འདྲ་བྱས་པ་དེ་ག་ནི་བོད་ཀྱི་འཐབ་རྩོད་ལ་གནོད་ཡ་རེད་ཅིག་མ་གཏོགས་དེ་ཕན་ཞིག་རེད་མི་འདུག་ད། མི་རིགས་གཞན་པ་གི་ལྟ་འོང་དུས་ཙམ་པ་ཡ་ཨོ་འདི་ཚོ་ལ་རྒྱབ་སྐྱོར་མི་འདུག་ཨ། ག་རེ་མི་གཉིས་གསུམ་དུ་བ་ཁྱིམ་ཉུལ་ནང་བཞིན་རྒྱུག་བསྡད་ནི། ཨ་ཁ་ཁ་ཁོ་ཚོ་རོགས་པ་ཅིག་བྱེད་དགོས་བསམ་སོང་། ད་ཁོ་ཚོ་མི་རིགས་ཀྱི་ཁོ་ཚོ་མཉམ་དུ་མཉམ་ལངས་བྱེད་མི་འདུག་དེ་ཅིག་དོགས་ཅིག་ལ་ཅིག་དེ་ཅིག་གནད་དོན་ཅིག་ད་ཡོད་ས་རེད་བསམ་གྱི་དོགས་པ་ཟ་ནས་ཨ་ནི་དེ་འདྲ་བྱེད་དགོས་འདུག་ཨ། དེ་འདྲ་བྱེད་རྒྱུ་ཡོད་མ་རེད། སོ་སོ་བསྡད་ས་ལ་ཚོགས་པ་ཆེ་ཁག་མང་པོ་ཡོད་རེད། དེ་ཚོ་ཚང་མ་ཅིག་ལས་འགུལ་ཅིག་སྤེལ་ཡ་ན་མཉམ་དུ་མཉམ་རུབ་ཅིག་གོ་བསྡུར་བྱེད་བྱེད། ཨ་ནི་ཁ་ནས་འབོད་ཚིག་ཡིན་པ་ན་ག་རེ་བསྒྲགས་ཡ་ཡིན་པ། ལག་པ་འཁྱེར་གི་དར་ཆ་ཡིན་པ་ན་ག་རེ་འཁྱེར་ཡ་ཡིན་པ། ད་བོད་ཀྱི་རྒྱལ་དར་འཁྱེར་དགོས་རེད་བ། དེ་མ་ཤེས་ག་རེ་ཡོད་རེད། སོ་སོ་ལུང་པ་བཙལ་གི་ཡིན་ན་ད་བཙལ་གི་ཡིན་ན་ཙམ་པ་བོད་ཀྱི་རྒྱལ་དར་འཁྱེར་ན་མ་ཤེས་ག་རེ་འཁྱེར་དགོས་རེད་ད། ད་སོ་སོ་ལུང་པ་ལུང་ཚན་དང་ཚོགས་པ་སྐྱིད་སྡུག་དེ་འདྲ་གི་དར་ཆ་དེ་འདྲ་འཁྱེར་མི་འདུག་དེ་ག་རེ་བྱེད་དགོས་རེད་ད། ང་ཚོ་ཚོགས་པ་སྐྱིད་སྡུག་གི་དེ་རང་དབང་དང་ཐོབ་ཐང་བརྩི་གི་ཡོད་མ་རེད་བ། སོ་སོ་རྒྱལ་ཁབ་རང་དབང་དང་ཐོབ་ཐང་བརྩི་གི་ཡོད་རེད་བ། བོད་རྒྱལ་དར་འཁྱེར་འགྲོ་དགོས་རེད་བ། ཨ་ནི་མི་མང་མཉམ་དུ་རུབ་བྱས་ནས་ཕྱིན་པ་ཡིན་ན་གཟི་བརྗིད་ཡོད་རེད་བ། དགྲ་གི་བལྟས་ན་གཟི་བརྗིད་ཡོད་རེད། རྒྱབ་སྐྱོར་བྱེད་མཁན་གི་བལྟས་ན་གཟི་བརྗིད་ཡོད་རེད། རྒྱབ་སྐྱོར་བྱེད་མཁན་འགྲོ་གི་རེད། གནོད་སྐྱེལ་མཁན་ནི་བ་ཡིན་ན་ཞེད་སྣང་བྱེད་གི་རེད། ལས་སླ་བོ་མི་འདུག་བ་བསམ་གྱི་ཅིག་ལན་དེ་སྤྲད་དགོས་རེད་ད། ཅིག་ཁ་ཤས་ཤིག་གིས་དེ་ཅིག་འཇོན་ཐང་ཞེ་པོ་ཅིག་ཞེ་པོ་ཅིག་འཇོན་ཐང་འཇོན་ཡིན་པ་མདོག་མདོག་གཞན་པ་དེ་ཚོ་ད་ཀ་ཁུ་ཅིག་མགོ་ཚོས་གི་མེད་པ། ཨ་ནི་ཅིག་སྐད་འབོད་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཞི་བའི་ངོ་སྤྲོད་དང་ངོ་རྒོལ་དང་དེ་ཚོ་ཀ་ཁུ་ཅིག་ཁོང་ཚོ་ལས་ལྷག་ཅིག་ཞིག་ཡོད་ས་མ་རེད་བསམ་གྱི་དེ་འདྲ་སྣང་བ་ཅིག་ཁོ་ནས་འགྲོ་གི་འདུག་ཨ། དེ་འདྲ་མ་བྱེད། དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ཕན་ཡ་ལས་གནོད་གི་ཡོད་རེད་ད། དེ་ཕན་ཡ་ལས་སུ་འདྲ་ཞིག་ཡིན་ན་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་དངོས་གནས་ཟླ་བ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 ་ནས་དཔེ་དེ་ཁོ་རང་ཟས་བཅད་ངོ་རྒོལ་བྱེད་ཀྱི་བཞུགས་དེ་ཉིད་དེ་འདྲ་འདུག་བ། ཟླ་བ་ཟླ་བ་ཟླ་བ་ནས་ཨ་ནི་རྐང་པ་ཞབས་ཐང་ཕེབས་དེ་ཉིད་བོད་དོན་གྱི་ཆེད་དུ་ཨ་ནི་ཅིག་ལྕགས་ཐག་བསྐོར་ནས་འགྲོ་ཉིན་ཨ་ནི་ཅིག་ང་ཚོ་ད་ལྟ་དེ་མིང་ལ་ག་རེ་སྦྲག་སྐྱེལ་ལབ་ན་ག་རེ་ལབ་དགོས་ད། སྦག་སྦག་རེད་བ་དགོངས་དག་ད་སྦག་སྦག་ང་ཚོ་དེ་ལ་ག་རེ་ལབ་དགོས་ན། དེ་ཚོ་བསྐོར་ནས་ཟླ་བ་ཟླ་བ་ཕེབས་དེ་ཉིན་འོ་དེ་ཚོ་ཡིན་པ་ཡིན་འགྲིག་གི་བསྡད་པ། ཁོ་ལས་འགུལ་ཅིག་ཟླ་བ་ནས་ཟླ་བ་འདུག་ཉི་མ་ནས་ཉི་མ་སྤེལ་འགྲོ་དགོས་རེད་བ། དམིགས་ཡུལ་ཅིག་ཁྱེར་ནས། མི་གཅིག་ཡིན་པ་ཡིན་ན་ཁོ་ཅིག་རེད་བ་ད། ཆུ་ཚོད་ཁ་ཤས་སྐད་འབོད་སྐད་འབོད་བྱེད་ཡ་ཁོ་དུས་ཚོད་དཔེ་གནད་ཆེན་པོ། ཧ་ཅང་གི་དཔེ་དེ་ཁོ་རང་རྩ་ཆེན་པོ་དེ་འདྲ་ལ་ཨ་ནི་མི་གཅིག་གཉིས་ད་ཧོབ་ཏེ་གང་ག་ས་ག་བ་ནས་འགྲོ་གི་ཧ་མ་གོ། ག་རེ་ལག་པ་ཁྱེར་ནས་འགྲོ་གི་ཞེ་དྲག་སོ་སོ་མགོ་མ་ཚོས་དུས་འགྲོ་ན་དེ་ཡག་པོ་མི་འདུག་བ། ཕན་གི་མི་འདུག་བ། དངོས་གནས་ཚོད་ད། དེ་འདྲ་མ་བྱེད། བོད་སྤྱི་བ་སྒང་ལ་དངོས་གནས་དྲང་གནས་བོད་སྤྱི་དོན་ལ་བསམ་བློ་བཏང་མཁན་ཞིག་ཡིན་པ་ཡིན་ན། ང་ཚོ་ཚང་མ་རུག་རུག་བཟོ་ཨེ་ཐུབ་ཐུབ་དེ། རུག་རུག་བཟོ་བྱེད་ཀྱིན་ང་ཚོ་ཚང་མའི་ནུས་པ་མཉམ་དུ་སྤུངས་བྱེད་ཀྱིན་ཨ་ནི། ག་རེ་བྱས་པ་ཡིན་ན། ཅིག་ཡོད་པ་རེད་ད། ནུས་པ་ཤུགས་ཆེན་པོ་མ་ཐོན་པ་ཡིན་ན་གཟི་བརྗིད་ཡོད་རེད་གཟི་བརྗིད། ཨོ་ད་དུ་སེམས་ཐུགས་ཆེ་ན་ཨ་ནི་ད་དེ་རིང་མཚམས་བཞག་ཡིན། ཆུ་ཚོད་8་དང་སྐར་མ་50་རེད་ཤག་ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ།